རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཚེ་རིང་ཟླ་བ་ཟེར་གྱི་ཡོད། 2021ལོ་ལ་བཞུགས་སྒར་རྡ་རམ་ས་ལ་བོད་ལྷ་ས་ནས་ཨ་མ་ལགས་ཁྲིད་ཡོང་པའི་ཆབ་སྲིད་བཙོན་པ་གཅིག་གི་གནས་སྟངས་གཅིག་གི་འདི་ཅིག་ཞུ་སྙིང་འདོད་སོང་ཞུ་བ་ཡིན། དེ་རིང་གཙོ་གནད་དེ་ག་རེ་ཡིན་པ་ཟེར་ན། ངས་ད་དེ་སྔོན་ད་རེས་ཀྱི་གྲོས་ཚོགས་གླེང་མོལ་ནང་ལོགས་ལ་དཔེ་ཡག་པོ་བྱུང་སོང་། བྱུང་ཡག་དེ་ག་རེ་བྱུང་རེད་ཟེར་ན། ད་ལྟ་ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་ཁོ་རང་ནང་གི་ལ་བཅར་འདྲི་ཞུས་སོང་ང་། ད་དེ་བཅར་འདྲི་དེ་ཡིག་ཆ་ལ་གཞི་བཞག་ནས་བཅར་འདྲི་ཞུ་གི་ཡོད་རེད་པ། ཡིག་ཆ་དེ་ད་དཔེ་ཆ་བཞག་ན་ཨོ་སི་ཀྲེ་ལི་ཡ་ལ་ག་འདྲས་འགྲོ་གི་ཕར་གནས་སྤོས་ག་འདྲས་བྱེད་ཀྱི་ཡོད་མེད་དང་། དེ་གི་སྒྲོམ་གཞི་དེ་འགྱུར་བ་ག་འདྲས་ཐེབས་ཡོད་མེད་དེ་བཅར་འདྲི་ཞུ་གི་ཡོད་རེད། བཅར་འདྲི་ཞུ་བའི་བརྒྱུད་རིམ་ལ་དཔེ་བཅར་འདྲི་ཞུ་མཁན་རྣམ་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེའི་དངོས་གནས་བོད་ནས་ཕེབས་མཁན་དང་རྒྱ་གར་ལ་བསྡད་ནས་ཁེར་རྐྱང་གཅིག་འཚོ་ཐབས་དང་འདི་སྒང་ལ་ཁེར་རྐྱང་གཅིག་གི་གནས་སྟངས་གཅིག་གི་དཀའ་ངལ་གཅིག་འཕྲད་བཞག་རྒྱུ་གཅིག་ངོས་ནས་ཞུས་པ་ཆ་བཞག་ན་དངོས་གནས་ཐུགས་ཁུར་བཞེས་འདུག་ཨ་བསམ་བྱས་བྱས་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་གི་གནས་སྟངས་གཅིག་ཆགས་འདུག་གཙོ་བོ་དེ་ག་རེ་ཡིན་པ་ཟེར་ན། ང་2021འདིར་སླེབས་ནས་བྱས་བྱས་ད་ང་རའི་ངོས་ནས་ཞུས་པ་ཆ་བཞག་ན་ལག་དེབ་འདི་འཁྱེར་ནས་བོད་མི་གཅིག་ཡིན་པའི་གི་སྤོབས་པ་ཅིག་ཡོད་ལ། བཙན་བྱོལ་བོད་མི་ཅིག་ཡིན་པའི་གི་ཐོབ་ཐང་ཅིག་ངོས་ནས་གཞི་བཟུང་ནས་ངས་ད་ག་རང་ཅིག་བཅར་འདྲི་ཞུ་གི་ཡོད། བཅར་འདྲི་ཞུ་ས་དེ་ལ་གཞི་དེ་ག་པར་བཞག་དགོས་རེད་ཟེར་ན། ངས་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཕར་གནས་སྤོས་ཀྱི་དེ་ཡིག་ཆ་དེ་ལ་གཞི་བཞག་ནས་ཞུ་གི་ཡོད། མི་དོ་བདག་ལ་སུ་འདྲ་ཅིག་ཡིན་རུང་ངས་མ་དགའ་བ་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་བྱེད་དགོས་དོན་ཡོད་མ་རེད། ལོ་40ཞེ་གྲངས་འདི་སླེབས་ཏེ་40མན་ཙམ་ཞིག་སླེབས་བསྡད་རྒྱུ་ཅིག་མི་གཅིག་གིས་མི་དོ་བདག་ལ་མ་དགའ་བ་བྱེད་དགོས་ཡ་མི་འདུག་ང་། ད་གཙོ་གནད་དེ་ག་པར་ལ་ཐུག་གི་ཡོད་རེད་ཟེར་ན། ད་ཅི་དེ་ང་རང་རྣམ་པ་མང་པོ་གཟིགས་ཡོད་ཤག་རེད། དེ་ཐད་གཏོང་ནང་ལོགས་ལ་ད་ལྟ་དེ་ང་ཚོ་གི་གྲོས་ཚོགས་གླེང་མོལ་འགྲོ་དང་འགྲོ་བཞིན་པའི་གི་དེ་དེ་རིང་གི་བརྗོད་གཞི་དེ་གཙོ་གནད་དེ་ང་ག་རེ་ཞུ་སྙིང་འདོད་སོང་ཟེར་ན། ཨོ་སི་ཀྲེ་ལི་ཡ་ཕར་གནས་སྤོས་བྱེད་ཡག་གི་དེ་འགྲོ་ཡག་གི་དེ་ཐོབ་ཐང་དེ་ཡིན་ནའི་འདྲ་ག་རེ་ཡིན་ནའི་དེ་གཞི་རྩ་དེ་ང་ཚོ་གི་སྒྲིག་གཞི་ཨོ་སི་ཀྲེ་ལི་ཡ་གི་གནས་སྤོས་ཀྱི་སྒྲིག་གཞི་དེ་ལ་གཞི་བཞག་ནས་གི་འགྲོ་གི་ཡོད་རེད་བ། ད་དེ་བཅར་འདྲི་ཞུས་པའི་བར་ལ་དོ་བདག་མི་སུ་འདྲ་ཅིག་ཡིན་ན་ལ་ངས་མ་དགའ་བ་རྩ་བ་ཉིད་ནས་བྱེད་ཀྱི་མེད། ཡིན་ན་ལ་ད་བཀའ་མོལ་གླེང་མོལ་དེའི་ནང་ལོགས་ད་རེས་ཀྱི་གྲོས་ཚོགས་གླེང་མོལ་ནང་ལོགས་ལ་ད་ལྟ་ང་ཚོའི་གི་བདེ་སྲུང་ལས་ཁུངས་ཀྱི་བཀའ་བློན་ཁོ་རང་ལ་བཅར་འདྲི་གནང་པའི་བརྒྱུད་རིམ་ལ་ཡང་བལ་ཡུལ་སྣེ་ལེན་ཁང་གི་གནད་དོན་དེ་ལས་ཡང་འདི་བསྐྱར་སློང་ར་བྱས་འདི་བཀའ་མོལ་གནང་གྲུབ་སོང་ང་། དེ་ལྟ་གནད་འགག་ད་མི་འདུག་བཀའ་མོལ་དེ་གནང་ཡ་དེ་དེ་སྔོན་དེ་ལ་ངས་ཅིག་ངས་ང་རའི་གི་ཐོག་ནས་གསལ་བཤད་གཙང་མ་ཞུས་པ་ཡིན། བོད་མི་གཅིག་ངོས་ནས་ཞུས་པ་ཡིན་ན་མི་གི་རེ་སྐུལ་བྱས་བྱས་གླ་རག་མ་བྱུང་ཟེར་བྱས་ངས་སྒྲ་འཇུག་ཞིག་ད་གློད་སོང་ང་། དེ་ང་རང་རྣམ་པ་ཚང་མས་གལ་སྲིད་དྲན་པ་ཡོད་པ་ཡིན་ན། དྲན་པ་མེད་པ་དེ་ངས་དེ་སྔོན་གྱི་བྱུང་རྒྱུ་དེ་སྐད་ཆ་དྲིས་རྒྱུ་དེ་ལ་གླ་རག་མི་འདུག་ཟེར་ཏེ། ད་འདི་གནད་དོན་དེ་ངས་སྤྱི་ཚོགས་དེ་ངས་རབ་དང་རིམ་པ་བྱས་བདེ་སྲུང་གི་ཁོ་རང་གི་ལས་བྱེད་རྣམས་ལ་ངས་དེ་སྔོན་ལ་ཞུས་བྱས་རྒན་ཁམས་ཁོ་ཚོ་ཁོ་རང་ལ་ཞུས་པ་ཡིན། ངས་ཞུས་ཡིན། ཞུ་ཡ་དེ་ག་རེ་ཟེར་ན། ངས་ཀྱི་གནད་དོན་དེ་ཁྱེད་རང་རྣམ་པ་གི་སྣང་མེད་བཏང་བྱས་བྱས་བཞག་སོང་ཟེར། འདི་ཞུ་གོ་དེ་སྤྱི་ཚོགས་དྲ་རྒྱ་ནང་མ་ཁྱབ་རང་ཁྱབ་ཞིག་ད་འདི་སྒང་ལ་ཁྱེད་རང་ལས་ལྷག་བཟོ་རེད་ཟེར་བྱས་བྱས་རྙོག་དྲ་འོ་འདུག་སེ་བསླངས་པ་རེད། དེ་རིགས་དེ་བཀའ་མོལ་དེ་གཙོ་གནད་དེ་ག་པར་ཆགས་པ་རེད་ཟེར་ན། ངས་ཟེར་ན་ང་ཚོའི་གི་བལ་ཡུལ་སྣེ་ལེན་ཁང་ནང་ལོགས་ཀྱི་གནས་སྟངས་དེ་ག་བྱས་བྱས་སྣང་མེད་བཏང་དགོས་རེད། དེ་བཅར་འདྲི་ཞུ་ཡ་ཅིག་རེད། ཡིན་ན་ལས་སྤྱི་ཚོགས་དྲ་རྒྱ་ནང་ཁྱབ་བཞག་ས་དེ་ད་རེས་ཀྱི་བདེ་སྲུང་བཀའ་བློན་རྣམས་བཀའ་བློན་ཁོ་རང་གིས་ད་ལྟ་ཐད་གཏོང་ནང་ལོགས་གསུངས་སོང་བ་དེ་ངས་ཨ་ལེ་དེ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ངས་ལོ་གཅིག་ཡར་ཞུས་པ་ཡིན་ཞུས་བྱུང་བ། དེང་སང་དྲ་རྒྱ་བེད་སྤྱོད་བཏང་བྱས་ནས་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་དྲང་པོ་བྱེད་མ་བྱུང་ལབ་བྱས་ནས་གསུངས་དེ་ངས་དེ་འདྲ་ཡོང་གི་འདུག་དེ་གཞི་རྩ་མེད་པའི་གི་དྲང་བདེན་མེད་པའི་གི་སྐྱོན་འཛུགས་བྱས་བསྡད་ཀྱི་ཡོད་རེད། དེ་ཡང་དེ་འདྲའི་བྱེད་མཁན་རིགས་གཅིག་གི་ཐོག་ནས་གང་ཟག་གཅིག་འདྲ་བོ་ཅིག་ཡིན་པ་ཡིན་ན་དེ་སྔོན་ལས་ཀའི་ཨ་ནི་བལ་ཡུལ་ལ་སྣེ་ལེན་ཁང་གི་ལས་བྱེད་ལ་ཕོགས་བརྒྱབ་མི་འདུག་ཕོགས་དང་འབྲེལ་བའི་ཐོག་ནས་ཡང་དྲ་རྒྱ་ནང་ལ་མང་པོ་གསུངས་པ་རེད། ད་དེའི་དཀའ་རྙོག་དེ་དངོས་གནས་བྱས་ན་གཙང་ཚར་རེད། དེ་ནས་ལས་བདེ་སྲུང་བཀའ་བློན་ཁོ་རང་གི་བཀའ་མོལ་དེ་ཡང་བསྐྱར་ལོག་བྱས་བྱས་འདི་ཞེས་གསུངས་ཕེབས་སོང་ང་། ངས་དེ་སྔོན་དེ་ལས་ང་རང་རྣམ་པ་དྲན་ནས་ཡོད་ཤག་མེད་པས་ན་ངས་དེ་ཚང་མ་ལོ་ངས་དེའི་ནང་ལ་དྲ་རྒྱ་ནང་ལ་རྦད་དེ་ཉར་བསྡད་ཡོད་ས་དེ་རྒྱུ་མཚན་དེ་རེད། དྲ་རྒྱ་ས་དེ་དྲན་གསོ་ཡོད་རེད་ད། དྲ་རྒྱ་ས་དེ་གི་དེ་ཡོད་རེད་ད། དྲན་པ་ས་དེ་ཡོད་རེད་ད། བྱས་ཙང་ངས་དེ་དེ་སྔོན་དེ་ངས་ཡར་ལོ་གཅིག་ཞུས་རྒྱུ་དེ་ག་རེ་བྱས་བྱས་སྣང་མེད་བཏང་ཡིན་པ། དེ་ངས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་སླེབས་བཅུག་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རེད། དེ་ནས་ངས་སྒྲ་འཇུག་བྱས་གློད་བྱས་བྱས། ཕ་ཇོ་ཕ་གི་གི་ཁོ་རང་གི་བཅར་འདྲི་ཞུས་ཚེ་ཟླ་བ་ང་ལོ་གཅིག་ལྷག་ཙམ་འདིར་བཅར་མ་སོང་ཞེས་སྒྲ་འཇུག་དེ་གློད་སོང་བ་དེ་ངས་ཐད་གཏོང་སྒང་ལ་ངས་དོན་དུ་ཕར་བསྐུལ་མིན། ངའི་དྲི་བ་རེད། བོད་མི་གཅིག་ངོས་ནས་ཞུས་པ་ཡིན་ན་དྲི་བ་དྲིས་མ་ཆོག་པ་ཡོད་མ་རེད་པ། ཁོ་རང་རྣམ་པ་ཞུས་བྱས་བྱས་སྣང་མེད་བཏང་པ་ཡིན་ན་ཐད་གཏོང་འགྲོ་ཡ་དེ་ལས་ངས་ཀྱི་དེ་ཅིག་རོ་ཡོང་དགོས་རེད་པ། ག་རེ་ཡིན་ཟེར་ན། ང་ལ་ལག་དེབ་དེ་ཡོད་པའི་ཞུ་དགོས། རེད་བ། དེ་བཅར་འདྲི་ཞུ་རྒྱུ་དེ་ལ་ལན་མ་སྤྲད་པ་བྱས། ལན་ལོག་ལན་ཅིག་ག་སྤྲད་པ་རེད་ཟེར་ན་ཁྱེད་རང་ལས་ལྷག་ཚོ་རེད་ཟེར། ད་དེ་དོན་དུ་བསྐྱར་གསོ་བྱེད་ཆེད་གསུངས་ཕུལ་ཡོད་འདུག་ད་དེ་ངའི་ངོས་ནས་བཤད་པ་ཞིག་ན་མིང་ཆད་ངན་པ་ཞིག་ཐེབས་ཡ་ཅིག་གི་ཉེས་པ་ཅིག་ཆགས་སྲིད་པར་འདུག་བ། དེ་རྩ་བ་ཉིད་ནས་མ་རེད་ད། དེ་རྩ་བ་ཉིད་ནས་མ་རེད། དེ་གསལ་བཤད་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཡོད་འདུག་དང་པོ་འདི་གཅིག་བྱས། གཉིས་པ་དེ་གཞིས་སྤོས་ད་ལྟ་དེ་ཨོ་སི་ཀྲོ་ལི་ཡ་གི་འགྲོ་ཡ་དེ་ཉེ་ཆར་ཟླ་ཉིན་གྱི་ཟླ་བ་5་པའི་ནང་ལོགས་ནས་2025་ཟླ་བ་5་པའི་ནང་ལོགས་ལ་ཕ་གི་ཨན་ཊི་ཝི་ཤི་སྟན་ག་རེད། དེའི་གོང་ལ་རྒན་བདེ་སྲུང་བཀའ་བློན་ཁོ་རང་རྣམ་པ་དང་ལས་བྱེད་ཀྱི་རྣམ་པ་ལ་ང་ལན་འགྲོ་འདོད་ཆགས་ཀྱི་བཟའ་ཟླ་དང་སྤུ་གུ་མུ་ཞོ་གི་དེ་བྱེད་ཡ་མ་རེད། ཨ་ནི་ཞུ་ཁྱེད་རང་ཞུ་ཡ་མ་རེད། མ་རེད། ཁྱེད་རང་ཨ་མ་ལགས་ཞུ་ཡ་མ་རེད། བུ་ཞུ་འགྲིག་གོ་རེད། རྒན་རྒྱ་རོམ་ལགས། བདེ་སྲུང་བཀའ་བློན་ཁོ་རང་གིས་གསུངས་པ་བདེན་པ་གཅིག་ག་རེ་རེད་ཟེར་ན། ཞུ་རོགས་བྱེད་དགོས་དེ་ཞུས་རེད། ད་ཨོ་ཁེ། བདེ་སྲུང་བཀའ་བློན་ཁོ་རང་དེ་གསུངས་སོང་བ། ད་ཅིག་གི་གྲོས་ཚོགས་ནང་ལོགས་ལ་ང་ཚོ་ཞུ་རོགས་བྱེད་དགོས་དེ་དངོས་གནས་དངོས་ཡོད་ཟ་ང་དང་ཨ་མ་ལགས་ལ་དངོས་གནས་ཞུས་པ་བྱས་ཤིང་། ད་དེ་ནས་ལག་ལེན་བསྟར་ནས་ངས་སྙན་ཞུ་བརྒྱབ་བྱས། སྙན་ཞུའི་ནང་ལོགས་ལ་ཕ་མ་དྲིས་ན་འགྲིག་རེད་པས་ཟེར། ངས་དོན་དུ་བདེ་སྲུང་གི་ལས་བྱེད་དེ་ལ་ད་ངས་ཁོ་རང་རེད་ད་མིག་ཏུ་དཀར་ཅིག་ཅིག་སྐུ་ཅིག་ངས་ཨ་མ་ལགས་འདི་ན་རྒྱབ་ཅིག་བྱས་ནི་ཁོ་ཚོས་འགྲིག་གི་མ་རེད་ཟེར་ན་ང་ཞུ་སྒོར་ཡང་ཡི་གེ་བསྐྱར་གསོ་བྱས་ན་འགྲིག་གི་རེད། ཨ་ནི་སྐུ་ཅིག་སྙན་ཞུའི་ནང་ལོགས་མཉམ་དུ་རྒྱབ་ན་འགྲིག་གི་རེད་པས་ཞུ་མེད། ཁྱེད་རང་རྒྱབ་པའི་ནི་ལས་ནུས་མེད་རེད། ཁོ་ཚོས་གླེང་གི་མ་རེད། ཨ་ནི་ཡང་ལས་ཀ་ཐོལ་པ་རེད། ང་ཆུ་སྒོ་རྒྱབ་ལབ་རེད། ད་འདི་གའི་ཚང་མ་ལོ། དམིགས་བསལ་གྱི་ངས་ད་ལྟ་བོད་ནས་ཕེབས་སྐྱོ་ཡིན་ནའི་འདྲ་སུ་འདྲ་ཅིག་ཡིན་པའི་ནི་ལས། ང་ཚོའི་གི་ཕར་ཚུར་ཡིག་ཆ་དང་ལས་དོན་ཐོག་ལ་སྒྲ་འཇུག་གནང་རོགས་གནང་ས་དེ་ངས་འབོད་སྐུལ་རབ་དང་རིམ་པ་གནང་ཡག་གི་རྒྱུ་མཚན་གཙོ་གནད་དེ་ཡིན། དེ་ག་རེ་བྲིས་ཡོད་རེད་ཟེར་ན། ད་ཁོ་རང་རྣམ་པས་ཀྱི་ཞལ་ནས་གསུངས་བཞག་རྒྱུ་ཅིག་རེད་པ། ང་ཚོས་ལག་ལེན་བསྟར་ག་འགྲོ་དུས་མ་དཀའ་ངལ་དེ་ག་པར་འཕྲད་པ་རེད་ཟེར་ན། ངས་ཁྱེད་རང་ཐད་ཀར་ཞུ། ཨོ་སི་ཀྲོ་ལི་ཡ་གི་ཟླ་ཉིན་ཟླ་བ་5་པ་ལ་ང་ཚོ་དེ་གའི་ཆབ་སྲིད་བཙོན་པ་དེ་གའི་འདུག་བྱས་བྱས་མ་ལྡི་ལིར་ཁྲིད། ཨ་ནི་ཨེན་ཊི་ཝི་བྱས་གཟུགས་པོ་བརྟག་དཔྱད་བྱེད་ག་ཁྲིད་རེད། ཁྲིད་པའི་བརྒྱུད་རིམ་ལ་ད་ལག་ལེན་བསྟར་བཞག་རྒྱུ་གི་བདེ་སྲུང་གི་ལམ་སྟོན་གནང་བཞག་རྒྱུ་ད་ག་རང་ཞིག་ཡར་ཕུལ་བྱས་བྱས་ངས་ད་ག་རང་ཞུས་པས། ངའི་ཨ་མ་ལགས་ཅིག་འདུག་སེ་ལྷག་བསྡད་ཡོད། ཁོ་རང་ད་ལྟ་དེ་ཧིན་དི་ཤེས་ཀྱི་མ་རེད། གཟུགས་པོ་འདི་ཡག་པོ་ཡོད་མ་རེད། ང་ཆང་ས་ནི་བརྒྱབ་མེད། ཨ་མ་ལགས་འགན་འཁུར་ཡ་ང་མ་ཞུ་ཆགས་ཀྱི་མེད། བོད་ནས་ཁྲིད་ཡོང་དུས་མ་ནི་ཆབ་སྲིད་ནང་ལོགས་ལ་རྐང་རྙོག་འཛུལ་བྱས་བྱས་མེ་ཚོགས་རུབ་འདུག་བྱས་བྱས་དཀའ་ངལ་སྡུག་བསྔལ་བྱུང་བྱས་བྱས་ཡོང་རྒྱུ་རེད། ཆབ་སྲིད་འབྲེལ་ཆགས་འདི་འདྲ་གི་འདི་རེད་ཟེར་ཡིག་ཆ་ལས་བསྟན་ཡ་ཡོད་ཟེར་བྱས་ངས་བསྟན་ཡིན། ཨེན་ཊི་ཝི་སྤྲད་མཁན་གྱི་ཨོ་སི་ཀྲོ་ལི་ཡ་གི་དེ་ཡོད་རེད་པ་ལ་གཞུང་ཚབ་ཀྱི་ལས་བྱེད། བསྟན་པའི་བརྒྱུད་རིམ་ལ་ཁོ་ཚོས་ང་ཚོའི་དེ་ལ་བཀག་སྡོམ་ཡོད་མ་རེད་ས། ད་འདི་གཙོ་གནད་རེད་ད། ཨོ་སི་ཀྲོ་ལི་ཡ་གཞུང་གིས་ང་ཚོའི་ཐོག་ནས་བཀག་སྡོམ་ཡོད་མ་རེད། ཁྱེད་རང་ག་བྱས་བྱས་དེ་ན་ཞུ་མེད། ངས་བདེ་སྲུང་གི་འདི་སུ་ཡིག་འདི་གསུང་གི་འདུག་ལབ་ངས། དེ་དུས་མ་ང་ཡང་ཨོ་སི་ཀྲོ་ལི་ཡ་གི་སྒྲོམ་གཞི་གི་ཡིག་ཆ་དེ་བསྟན་ཡོད་མ་རེད། མཐོང་ཡོད་མ་རེད། དེའི་འོག་འདུག་བྱས་བྱས་ཁོ་རང་གི་ད་ལྟ་དེ་ཨོ་སི་ཀྲོ་ལི་ཡ་གི་གཞུང་ལས་བྱེད་ཨེན་ཊི་ཝི་ལེན་མཁན་ཁོ་རང་གི་རྒྱ་གར་བུ་མོ་ཅིག་འདུག་སྐྱེ་དམན་རྩ་བ་ཉིད་ནས་མིང་ཚིག་ཟོར་པོ་དེ་འདྲའི་བེད་སྤྱོད་སྐོར་གཏོང་གི་སྐོར་མེད། ངའི་ངོས་ནས་ཞུས་པ་ཡིན་ན། ཨོ་སི་ཀྲོ་ལི་ཡ་གི་བུད་མེད་དེ་རྒྱ་གར་བུད་མེད་ཅིག་འདུག་དེ་ཁོ་རང་ཕ་གི་ལས་བྱེད་འདུག་ཁོ་རང་གི་ད་ཁྱེད་རང་མགོ་ནས་ཡིག་ཆ་རྒྱང་བྱས་བྱས་ཡར་ཕུལ་ཞུ་ས། ང་སེམས་ནང་ལོགས་ལ་ཨོ་ཀེ་ད་དངོས་གནས་ག་འདྲ་ཡིན་ན་བསམ་བསམ་རེད་ཅིག་ག་རེ་ཟེར་ན་ཨོ་སི་ཀྲོ་ལི་ཡ་གཞུང་གིས་ཁོ་རང་ཨེན་ཊི་ཝི་སྤྲད་མཁན་ཁོ་རང་སྐད་སྒྱུར་ཁོ་རང་བུ་མོ་ད་ལྟ་བདེ་སྲུང་ནས་བྱས་རྒྱུ་ཞིག་མཉམ་དུ་ཕ་གིར་བཏང་ཕེབས་ཡོད་རེད། ད་དེ་ལ་འོ་འདུག་གསུངས་སོང་ང་། ང་ལན་ད་ག་རག་རེད། ལན་ད་ག་རག་ཡིན་དུས་མ་ག་རེ་བྱེད་རྒྱུ་རེད་ཟེར་མ་ཡིག་ཆ་མགོ་ནས་སྙན་ཞུ་མགོ་ནས་ཕུལ་ཞུ་ས། སྙན་ཞུ་མགོ་ནས་ཕུལ་བའི་བརྒྱུད་རིམ་ལ་ཨོ་ད་ང་ཏག་ཏག་བོ་བསྡད་མ་སོང་ཨ་བསམ་སོང་ངས། དེ་བར་དུ་ལ་ངས་ཟླ་ཉིན་ཟླ་བ་སྤྱི་ཟླ་12་དེ་བ་ནས་ཡིན་པ་ཡོད། ད་ངས་འདི་ཚང་མ་ལོ་ཡིག་ཐོག་ཐོག་ནས་ངས་བདེ་སྲུང་གི་security.net ས་དེ་དེའི་སྒང་ལ་ངས་བསྐུར་ཡིན། ན་ཨ་ལས་བཅར་འདྲི་ཞུས་པ་ཡིན། བཅར་འདྲི་ཞུས་ནས་གཙོ་གནད་དེ་ང་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨོ་ད་ང་ལ་ང་དེ་དུས་མ་ག་དོགས་པ་རྣམ་རྟོག་ཅིག་ད། འགོག་རྐྱེན་ར་ད་དཀའ་ངལ་ར་སྤྲད་ཀྱི་མེད་འགྲོ་ཨ་བསམ་བསམ་ར་བྱེད། བདེ་སྲུང་གི་ཐོག་ནས། ཨ་ནི་སྐུ་མཁྱེན་ང་སྙན་ཞུ་འདི་ཁོ་རང་རྣམ་པ་གིས་འདི་ནང་གསུངས་མ་སོང་ང་། གྲོས་ཚོགས་ནང་ལ་གསུངས་མ་སོང་ང་། ག་རེ་གསུངས། ངས་ག་རེ་ཞུ་དགོས་རེད་ཟེར་ན། སྐུ་མཁྱེན་སྒྲིག་གཞི་ཅིག་ཡོད་རེད་བ། ང་ཚོ་ལ་སྒྲིག་གཞི་ལག་ལེན་བསྟར་ཡག་གི་སྒྲིག་གཞི་འདི་སྐུ་མཁྱེན་ང་ལ་ཅིག་བསྟན་རོགས་བྱེད་ཟེར། ཡི་གེ་གསུམ་བསྐུར་ཡོད་པ་ཡིན། ཡི་གེ་གསུམ་བསྐུར་ནས། ཡིག་ཆ་བསྟན་འདོད་བྱེད་ཀྱི་མི་འདུག་བདེ་སྲུང་གི་ཐོག་ནས། དེ་སྙན་ཞུ་དེ་ཊི་བེ་ཊི་མ་རེད། secure.net ཟེར་དེ་གི་ཡི་གེ་སྐོར་ཕར་བསྐུར་བཞག་རྒྱུ་སྐོར་ཡོད། ད་དེ་ལ་ཅིག་བསྟན་གྱི་ཡིན་རེད་བ། དེ་མ་བསྟན་པ་ཡིན་ན་ཡང་ང་ནག་པོ་ཆགས་ཡ་ཉེན་ཁ་འདུག་བ། སྐུ་ན་འདི་འདུག་སོང་། ཡིག་ཆ་འདི་ཟླ་བ་2་པའི་ཚེས་11་རེད། ཟླ་བ་2་པའི་ཚེས་11་རེད། ད་འདུག་བྱས་ཏེ་བསྟན་པ་ཡིན་ཏག་ཏག་བསྡད་མི་འདུག་ཨ། དང་པོ་དེ་ངས་ག་རེ་ཞུ་དགོས་རེད་ཟེར་ཏེ། ཡིག་ཆ་འདི་མ་བསྐུར་གོང་ལ་ནས་རེ་སྐུལ་བྱས་བྱས་ཁ་ཐོག་ཐོག་ནས་ངས་ཁ་ཐུག་གོ་རེ་བདེ་སྲུང་ཁོ་རང་ལ་ལས་བྱེད་རྣམ་པ་ལ་ངས་ད་ལྟ་ང་དང་ཐད་ཀར་འབྲེལ་བ་བྱེད་མཁན་བུ་གཅིག་ཡོད་རེད། ཁོ་རང་ལ་ངས་ཐད་ཀར་ག་རེ་ཞུས་ཡོད་རེད་ཟེར་ན། སྐུ་མཁྱེན་ང་ག་འདྲས་ཟེར་ན་མ་ཟེར་ན། ཨ་ལས་ཡིག་ཆ་ཞིག་བསྟན་རོགས་གྱིས། ད་ཁོང་ཚོ་ནས་ཟེར་ན་ཡིག་ཆ་དེ་ཕྱི་ལོགས་ཁྱབ་ཆོག་གི་མ་རེད་ཟེར། འོ་ཙི། ད་ང་ལ་སྒྲིག་གཞི་ཅིག་ལག་ལེན་བསྟར། ཨ་ནི་དེ་ནས་སྒྲིག་གཞི་དེ་བསྟན་གྱི་མེད་ཟེར་ན་དེ་ཁྲིམས་མཐུན་ལུགས་མཐུན་མ་རེད་ཞུས་ཡོད་ངས། དེ་དངོས་ཡོད་རེད་བ། སུ་འདྲ་ཅིག་ཡིན་པའི་གནས་ལས་ནི་སྒྲིག་གཞི་ཅིག་དེ་བཏིང་མེད་ཟེར། འོ་དེ་ག་ནས་ནི་དཀའ་རྙོག་བྱུང་རྒྱུ་རེད་ད། ད་ང་སྒྲིག་གཞི་ཞིག་བསྟན་རོགས་བྱེད། ང་དོགས་པ་སངས་ཡག་ཅིག་གི་དམིགས་ཡུལ་ཅིག་ཡིན་ཞུས་ཡིན་ངས་དུས་དུས་མ་བུ་དེ་ལ། སྒྲིག་གཞི་དེ་བསྟན་ཆོག་མ་རེད། ཁྱབ་ཆོག་མ་རེད། ང་ལ་ལག་ལེན་བསྟར་བ་ག་རེ་ཟེར་ན། ཨ་ཆོས་ལགས་ཀྱིས་ང་སྙན་ཞུ་འགོ་ནས་ཕུལ་ཞུ། ཁོ་ཚོར་བཀག་སྡོམ་ཡོད་མ་རེད་ཟེར་དུས་མ། བདེ་སྲུང་གིས་ནི་ཨ་འདྲས་ཞིག་གི་སྒྲིག་གཞི་ཅིག་བསྟན་ཡོང་དུས་མ། ང་དོགས་པ་སྐྱེ་གི་རེད་བ། དོགས་པ་སྐྱེ་ཆོག་པ་རེད་བ། ད་འདི་ངས་འབོད་སྐུལ་ཞུས་བྱས། སྐུ་མཁྱེན་ང་དུས་དུས་མ་རྙོག་དྲ་གང་ཡང་ཡོད་མ་རེད། དུས་དུས་མ་ནི་ངས་འཇམ་པོའི་ཐོག་ནས་ཞུས་ཡིན་ཁོ་རང་། སྐུ་མཁྱེན་ད་ཨ་ལས་ང་སྒྲིག་གཞི་ག་འདྲས་ཞིག་ལག་ལེན་བསྟར་བ་ཡིན་ན། སྒྲིག་གཞི་མ་བསྟན་པ་ཡིན་ན། ང་སྒྲིག་གཞི་ལག་ལེན་བསྟར་བ་ཡིན་ན་དེ་ཁྲིམས་མཐུན་ལུགས་མཐུན་རྩ་བ་ཉིད་ནས་མ་རེད་ཞུས་ངས། སྐུ་མཁྱེན་ད་འདི་འབོད་སྐུལ་ཞུས་བྱས། ད་འདི་ཕ་གིར་ཞུས། ཨ་ནི་ཕར་ཚུར་སྤོ་ལོ་གདོང་རྒྱག་ཞུས་པ་ཡིན་དུས་བུ་གཅིག་གིས་བུ་མོ་གཅིག་ལ་འདི་རྩིས་སྤྲད། ཕར་ཚུར་ཞལ་པར་ཕུལ་ཕུལ་ཕུལ་ནས་འདི་བྱེད་མི་འདུག་ང་དོགས་པ་སྐྱེ་འགྲོ་གི་ཡོད་རེད་བ། ད་ཁྱེད་རང་རྣམ་པ་གི་དངོས་གནས་སྐོར་ང་ལ་འདི་བྱེད་ཡོད་ས་རེད་ཨ་བསམ་སོང་ངས། ངས་ཁ་ཐུག་ཞུས་ཡིན་ད། འདི་ཡིན་ན་ད་ང་དངོས་གནས་སྐོར་རབ་དང་རིམ་པ་བྱས་བྱས་ཡ་ཁྲིམས་ཁང་དང་ཐུག་དགོས་མ་ཞུ་ན་ང་ཐུག་དགོས་ཤག་སར་འདུག་ཨ་ཞུས་ཡིན་ངས། དེ་མ་ཞུ་རང་ཞུ་བ། སྒྲིག་གཞི་མ་བསྟན་པའི་གི་ལག་ལེན་བསྟར་བྱས་བྱས་ཁྱེད་རང་སྒྲིག་གཞི་ཅིག་འདི་བྱེད་དགོས་རེད་ཟེར་ན། རྒྱལ་སྤྱིའི་ས་ཕྱོགས་ག་པར་ཐེབས་ནས་འདི་ཡོང་གི་མ་རེད་པ། དཀའ་རྙོག་འོ་དེ་ནས་བྱུང་རྒྱུ་རེད་ད། དེ་ནས་ངས་ཡི་གེ་རབ་དང་རིམ་པ་གསུམ། ངས་འདི་ཡི་གེ་ད་ལྟ་དེ། ཡི་གེ་གསུམ་བསྐུར་ཚར་བ་ཡིན། དེ་2་པའི་ཚེས་11་རེད་དེ་ཟིན་ན། 2་པའི་ཚེས་11་བྲིས་རུང་བ་དེ། གང་དེ། 2་པའི་ཚེས་11་ལ་ཆུ་ཕུལ་རེད། 2་པའི་ཚེས་11་ནས། 2་པའི་ཚེས་14་ལ་ཡང་གཅིག་ཡོད་དེ། གཉིས་པ་བཅས། དེ་ནས་2་པའི་ཚེས་22་ལ་བྲིས་རུང་བ་དེ། 2་པའི་ཚེས་22། ད་དགོངས་དག་འདི་ཐད་གཏོང་གི་རྐྱེན་པས་ཀྱི་ཡི་གེ་དགུ་ཐེངས་ར་ཀློག་བྱས་ཏེ་ཡི་གེ་ཞིག་ད་འདིའི་གཙོ་བོ་དེ་ག་རེ་སོང་ཟེར་ན། ངས་ཡིག་ཆ་ལ་གཞི་བཞག་ནས་སྐད་ཆ་བཤད་དགོས་རེད། ངས་ད་ལྟ་བདེ་སྲུང་བཀའ་བློན་ཁོ་རང་གི་བཀའ་མོལ་གནང་སྟངས་བྱས་ན། ང་མི་ང་ལ་གཅིག་སྐྱོན་ཡོད་པའི་བཟོ་འདྲ་ཅིག་བཀའ་མོལ་གནང་གི་འདུག་ང་དེ་འདྲའི་གནང་མ་ཉེས་པ་རེད་ཨ་བསམ་གི་འདུག་དངོས་གནས་ད། ངས་ཡིག་ཆ་ལ་མཛུབ་གུ་བཙུགས་ནས་བཤད་དགོས་རེད། ཁྱེད་རང་ང་མི་ཏག་ཏག་བསྡད་དགོས་མ་རེད་ཟེར། ངས་མི་ཏག་ཏག་མ་བསྡད་པ་ག་རེ་བྱས་སོང་། ང་རྩ་བ་ཉིད་ནས་ང་འདི་ཁྱེད་ཀ་ཡོད་པའི་གཞུག་གུ་ལ་ངས་མི་མང་ཐོག་ནས་བསམ་བློ་བཏང་གི་རེད་མ་གཏོགས། ང་རྩ་བ་ཉིད་ནས་དབང་ཆའི་ཐོག་ནས་ཀྱི་དེ་འདྲས་བྱས་བྱས་ཡོང་རྒྱུ་ཅིག་མེད་ད། རྩ་བ་ཉིད་ནས་ཞུ་གི་ཡོད་ངས་དེ། དེ་ཡིན་པས་ན་རྒྱ་མི་ནང་བཞིན་བྱེད་དགོས་རེད། རྒྱ་མི་མི་མང་ཐོག་ལ་བསམ་བློ་བཏང་གི་མ་རེད་ད། རྦད་དེ་དབང་ཆ་དང་དེ་འདྲའི་སྒང་ལ་རྐྱང་རྐྱང་བསམ་བློ་བཏང་བྱས་འགྲོ་དགོས་ཀྱི་རེད། བྱས་ཙང་ད་ལྟ་བདེ་སྲུང་བཀའ་བློན་ཁོ་རང་གི་བཀའ་མོལ་གནང་སྟངས་དེ་སྒང་ལ་ཞུས་པ་ཞིག་དང་། བལ་ཡུལ་སྣེ་ལེན་ཁང་ནང་ལོགས་ཀྱི་བཀའ་མོལ་ལས་གསུངས་ལས་སུ་ཐད་གཏོང་འགྲོ་གི་འདུག་ཐད་གཏོང་འགྲོ་དགོས་ཡ་རྒྱུ་མཚན་དེ་ང་རང་རྣམ་པ་གི་སྣང་མེད་བཏང་གི་འདུག་ཨ། ད་དེ་རིང་གནས་ཚུལ་དེ་ལས་ད་ག་རང་རེད། ཡིག་ཆ་སྤྲད་བྱས་ཅིག་རྙོག་དྲ་ཅི་ཡང་ཡོད་མ་རེད། ཡིག་ཆ་དེ་ཁྱེད་རང་གི་དེ་ད་རྐུབ་སྟོན་དེ་འུ་ཐུག་བྱས་ཅིག་ཡིག་ཆ་དེ་མ་སྤྲད་རང་སྤྲད་སྤྲད་པ་བྱུང་བ་རེད། ག་རེ་ཟེར་ན་ངས་འདི་ང་ཁྲིམས་ཁང་ནང་ཐུག་དགོས་ཤེས་ས་རེད་ད་ཟེར་ལབ་ཙང་། ད་ཁོ་རང་གིས་དེ་ནང་གི་བཅད་གཏུམ་ག་རེ་བྱས་སོང་ཟེར་ན། ཁྲིམས་ཁང་ནང་ཐུག་གི་ཡིན་ད་ཟེར་དེ་ཚོ་ལ་གསུངས་ན། ཨ་ནི། ངས་ཀྱི་འབོད་སྐུལ་ཞུས་སྐྱོ་གི་སྐུ་མཁྱེན་ཚེ་ཟླ་བ་ཡིག་ཆ་འདི་མཐོང་འདོད་བྱེད་ཀྱི་འདུག་ཨ་ནི་ཡིག་ཆ་འདི་ལ་གཞི་བཟུང་བྱས་ལག་ལེན་ག་འདྲས་བཏང་ཡོད་མེད་འདི་ཧ་གོ་སྙིང་འདོད་ཀྱི་འདུག་ཟེར་འདི་རྩ་བ་ཉིད་ནས་གསུངས་མ་སོང་ཨ། དེ་འདྲས་ཨ་ནི་དངོས་གནས་ད་ང་ལ་ནག་པོ་བཟོས་བྱས་ཕན་ཡོན་ག་རེ་རེད། ཁོ་རང་ངོས་ནས་ཞུས་པ་ཡིན་ན། བོད་བསྟན་པ་ཆབ་སྲིད་སྒང་ལ་ནི་ཉིན་ལྟར་རེ་ཞིག་རྒྱ་མི་དང་ཁ་གཏད་བཅག་ཡག་གི་གཞས་དང་ལྟར་སོང་དེ་བཟོས་བཞག་ཡོད། ཝེབ་སའིཊ་དེ་ཚོ་ནང་ལོགས་གཟིགས་གནང་དང་། རེད་བ། ང་རང་རྣམ་པ་གི་ལིང་མཛུབ་གུ་བརྒྱབ་བཞག་པ་ལྟ་གི་མ་རེད། ལྟ་ཉན་ལྟ་ཉན་ག་ཚོད་འདུག་ལྟ་ཉན། ངས་རྒྱ་མིའི་རྩ་ཁྲིམས་སྤྱི་ཁྲིམས་སྐོར་ནས་འཇུས་བྱས་བྱས་ཀྱི་རྒྱ་མི་ཁ་གཏད་བཅག་ཡ་ཚང་མ་ལོ་ད་ལྟ་ཕེ་སི་བུག་ནང་ལོགས་ལ་དང་བླངས་ཡིན། དེ་ཚང་མ་ལོ་སྤོབས་པ་ཡོད། བོད་པ་ཡིན། རྒྱ་མིའི་རྩ་ཁྲིམས་སྤྱི་ཁྲིམས་ཅིག་འཇུས་ནས་ངས་དེ་སྔོན་ལ་ར་སི་ཊི་ཛན་དང་རེ་ཛི་ཊི་ཤན་ཟེར་དེ་དེ་གཉིས་ཀྱི་ཁྱད་པར་དེ་མི་མང་ལ་མགོ་སྐོར་འདི་གཏང་གི་ཡོད་རེད། ད་དེ་རྒྱ་མིའི་མི་མང་ལ་གོ་རྟོགས་ག་ཚད་སྤེལ་ཐུབ་འདུག་བ་རེད། ངས་ཨིན་ཇིའི་གཞས་ཐོག་ནས་བཟོས་བཞག་ཡོད། རྒྱ་ཡིག་ཐོག་ནས་བཟོས་བཞག་ཡོད། ད་ང་ཚོ་རྒྱ་གར་ནང་ལ་ཞུས་ན་ངས་ཐད་གཏོང་ཐོག་ནས་ངོ་སྤྲོད་ཞུས་བཞག་རེད་བ། རེད་བ། དང་བླངས་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ཚང་མ། རེད་བ། འདི་ཚོ་ངས་བྱེད་ང་རའི་སྤོབས་པ་ཡིན་ཟེར་གྱི་ཡོད་མ་གཏོགས་ཡང་ངས་རྫིག་པོ་ར་བྱེད་ཡག་དམིགས་ཡུལ་རྩ་བ་ཉིད་ནས་མེད། ག་རེ་ཟེར་ན་དོ་བདག་ང་ར་བོད་པ་ཅིག་ཡིན། དང་བླངས་ཅིག་བྱེད་དགོས་ངེས་ཅིག་རེད་ཨ་བསམ་བྱས་བྱས། ད་ཡིན་ན་ལས་ད་ལྟ་དེ་བཀའ་མོལ་གནང་སྟངས་དེ་ལ་ད་བེད་ད། ང་རང་རྣམ་པ་གིས་ཡར་ཞུས་བཞག་རྒྱུ་དེ་ཚོ་དང་བཅད། ཨ་ནི། བཅད་གཏུབ་བྱས། ཨ་ནི་ཁོ་རང་རྣམ་པ་གིས་བྱས་བཞག་རྒྱུ་དེ་ཡིན་གསུང་གི་འདུག་ཨ། དེ་འདྲ་རྩ་བ་ཉིད་ནས་མ་རེད་ད། ངས་བལ་ཡུལ་དེ་ནས་སླེབས་དུས་ནས་ངས་ད་ག་རང་ཞུ་མྱོང་། མི་མང་ཐོག་ལ་འདི་ལས་བྱེད་ལ་གླ་རག་མི་འདུག་ག་རེ་བྱས་བྱས་སྣང་མེད་གཏོང་གི་ཡོད། ངས་ཡར་ལོ་གཅིག་ཞུས་པ་ཡིན། ག་རེ་བྱས་བྱས་སྣང་མེད་གཏོང་དེ་ངའི་ཁུ་ཨེས་ཅན་རེད། ལོ་གཅིག་ཡར་ཞུས་བྱས་བྱས་སྣང་མེད་བཏང་བཞག་རྒྱུ་དེ། ནང་འདི་བྱུང་སོང་ཨ། ཨ་ནི་ཁོ་རང་རྣམ་པ་གིས་ངས་ཐད་གཏོང་འགྲོ་གི་ཟེར་ཞོར་མ་རེད་པས་དེ་ཡར་བསྐྱངས། ད་ད་ག་རེད། ད་ངས་གལ་སྲིད་ནས་ཐད་གཏོང་ཕྱིན་ཡོད་མ་རེད། ད་དེ་རིང་ཁོ་རང་གིས་གསུངས་སོང་ཨ། ངས་ཐད་གཏོང་ཕྱིན་དགོས་རེད་བ། དེ་རིང་གནད་དོན་དེ་ག་རེ་ཟེར་ན་ཨོ་སི་ཀྲོ་ལི་ཡ་གི་བཀག་སྡོམ་ཡོད་མ་རེད། བདེ་སྲུང་གི་ཡིག་ཆ་སྤྲད་ད་ཟེར་ན་སྤྲད་རོགས་བྱེད་ཀྱི་ཡོད་མ་རེད། ཡིག་ཆ་དྲག་པོའི་ཐོག་ནས་སྐུ་མཁྱེན་ཁྲིམས་ཁང་ནས་ཐུག་དགོས་ཤག་ཟེར་འདུག་བ། སྐུ་མཁྱེན་ཡིག་ཆ་དེ་ང་བསྟན་བྱས་བྱས་ནི་ལག་ལེན་སྒྲིག་གཞི་དེ་སྒྲིག་གཞི་བསྟན་རོགས་བྱས། དེ་སྣང་མེད་བཏང་ཙང་ཨ་ནི་ཡི་གེ་གསུམ་བསྐུར་བས་དེ་ན་ཁ་ངན་ཚིག་ངན་རྩ་བ་ཉིད་ནས་མེད། དེ་ལས་ཊི་བེ་ཊི་མ་རེད། secure.net དེའི་ནང་ལོགས་བསྐུར་བཞག་ཡོད། རྙོག་དྲ་ཨ་ལས་རབ་དང་རིམ་པ་བྱས་བྱས་འགྲོ་དགོས་རེད་བ། བདེ་སྲུང་ཁོ་རང་རྣམ་པ་གི་ལས་བྱེད་རྣམས་ལས་ད་ག་རང་རེད། ངས་ཞུས་པའི་དེ་ཡིག་ཆ་སྤྲད་རོགས་ད་ཡིག་ཆ་སྤྲད་ཡོད་མ་རེད། ང་སྒྲིག་གཞི་ལག་ལེན་བསྟར་བྱས་བྱས་སྒྲིག་གཞི་བཏིང་གི་མེད་ཟེར་ལབ་ཡིན་ན། ད་དེ་ལོ་གཅིག་གང་ཐུར་བས་ཁྱེད་རང་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན་ལས། རྒྱ་མིས་ད་ག་བྱེད་ཀྱི་རེད། ད་སྒྲིག་གཞི་མ་བསྟན་པའི་གའུ་ཏའི་ཙུའི་ཟེར་འདུག་ཨང་། ཨམ་པ་ནང་ལ་བཏོན་པའི་གི་སྒྲིག་གཞི་རྒྱལ་ཁབ་ཁ་བྲལ་རིང་ལུགས་པ་ཟེར་དེ། ད་ང་དེ་ནེ་ག་ཊིབ་ལི་རེད་བ། ལི་མ་རེད། ཡིན་ན་ལས་དེ་ནེ་ག་མ་སྐྱིད་པ་ཆགས་ཡ་དེ། ངས་ཁ་ངན་ཚིག་ངན་རྩ་བ་ཉིད་ནས་ཞུ་ག་མེད་ད། དེ་གའི་ཚང་མ་ལ་ངས་དཔང་རྟགས་གོ་གསལ་གསལ་ཏིང་ཏིང་ཡོད་ས་དེ། ངས་འབོད་སྐུལ་རབ་དང་རིམ་པ་གཙོ་གནད་གཙོ་གནད་དེ། བོད་ནས་ཕེབས་རྒྱུ་སུ་འདྲ་ཅིག་ཡིན་པ་ཡིན་ན་ལས། ཁོ་རང་རྣམ་པ་གི་བཀའ་མོལ་ག་རེ་གསུང་གསུང་ར་ཅིག་གི་ཆགས་ཡ་གི་ཉེན་ཁ་ཆགས་འདུག་ད་དེ་མ་ཆགས་ཡ་ཆེད་དུ་འོ་ད་དོ་བདག་སོ་སོ་གི་སྒྲ་འཇུག་གནང་ལ་ས་དེ་དཔེ་རྩ་ཆེན་པོ་ཆགས་འདུག་ད་རྒྱག་རེས་སུས་རྒྱག་དགོས་རེད་ཟེར་ན་སྒྲ་འཇུག་གསན་གནང་ད། ད་འདི་ཚོ་ངས་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་རྣམས་ལས་བྱེད་ཅིག་ང་བཅར་ཡིན། རབ་དང་རིམ་པ་སྲིད་སྐྱོང་ཐོག་ལས་བཅར་ཡིན་ངས་ཞུ་གི་དེ། ད་ཡིག་ཆ་དེ་ང་ལག་པར་རག་རེད། ཡིག་ཆ་གསུམ་པའི་ཡིག་ཆ་དེ་གི་དོན་ཚན་གསུམ་པའི་ནང་ལོགས་ལ། དོ་བདག་གིས་འདི་བྲིས་བཞག་ད་ག་འདྲ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ཕ་མ་བཟའ་ཟླ་སྤུ་གུ་ཟེར་བྲིས་བཞག་འདི་གསུམ་པ་འདི་རེད། ད་ཡིག་ཆ་གསུམ་པ་འདི། ཡང་བཞི་པའི་ལྔ་པ་གཅིག་ནང་ལོགས་ལ་བཟའ་ཟླ་དང་སྤུ་གུ་འདོད་ཆགས་ནང་མི་ཟེར་བཀོད་བཞག་ད་རེད། འདི་ཁོ་རང་རྣམ་པས་ཟེར་ན། བཞི་པའི་ལྔ་པ་དེ་བེད་སྤྱོད་གཏང་དགོས་པ་རེད་ས། ཨོ་ཁེ་འགྲིག་གི་འདུག་ལེ། ངས་གསུམ་པའི་དོན་ཚན་གསུམ་པ་ཞོར་བ། སྒྲོམ་གཞིའི་ཁྱབ་ཚད་ས་ཞོར་རེད། ད་འདི་ཡིག་ཆ་དེ་བཀྲམ་མ་ཉན་པ་རེད། འདི་ངས་ཁས་ལེན་ས་རེད། མིང་བྲིས་ས་རེད། ང་ཚོ་ང་རང་རྣམ་པ་སྤྱི་འཐུས་རྣམ་པ་གིས་གཟིགས་རོགས་གནང་། སྒྲོམ་གཞིའི་ དོན་ཚན་གསུམ་པ་དེ་གི་ནང་ལོགས་སྒྲོམ་གཞིའི་ཁྱབ་ཚད་ཟེར་ཡོད་རེད། ཁྱབ་ཚད་ཟེར་དུས་མ་ད་སྒྲོམ་གཞི་དེ་གི་ཚང་མ་ཟེར་གྱི་ཡོད་རེད་བ། ཁྱབ་ཚད་དེའི་ནང་ལོགས་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ཕ་མ་དེ་ད་ཡི་གེ་ད་ཆེ་རུ་བཏང་བྱས་ཀྱི་ངས་ཕར་ཕུལ་ཡིན། བཟའ་ཟླ་སྤུ་གུ་བྲིས་བཞག་རེད། ཡིན་རུང་འགན་གཡུག་ཡག་ཅིག་ཡོད་ར། ད་དེའི་ནང་ལོགས་ལ་ཡང་ག་བྲིས་བཞག་རེད་ཟེར་ན། ཨ་ནི་བཟའ་ཟླ་དང་སྤུ་གུ་བྲིས་བཞག་རེད། ཡང་འདོད་ཆགས་ནང་མི། ཨ་ནི་ད་དེ་ག་རེ་བྱེད་དགོས་རེད་ན། གསུམ་པ་དེ་དང་བཞི་པའི་ལྔ་པ་བྱེད་དགོས་རེད་བ། སྒྲོམ་གཞི་ཡང་འགལ་ཟླ་བྱེད་དགོས་རེད། ད་དེ་ངས་སྒྲིག་གཞི་ལ་མཛུབ་གུ་བཙུགས་བྱས་བྱས་སྐུ་མཁྱེན་འདི་གིས་འགལ་ཟླ་བྱེད་དགོས་འདུག་ང་ལ་དཀའ་ངལ་ཨེ་འདྲ་འཕྲད་སོང་། འཚོ་བ་འཚོ་ཐབས་དང་དེ་འདྲ་དེ་འདྲའི་སྒང་ལ་རབ་དང་རིམ་པ་དཀའ་ངལ་འཕྲད་ཡོང་གི་འདུག་ཨ་མ་ལགས་ཐེངས་མ་ཁ་ཤས་ཤིག་སྙུང་བྱས་བྱས། ང་རས་དེ་བར་སྐད་སྒྱུར་བྱས་ཀྱོག་ཡིག་སྒྱུར་བྱས་ཀྱོག་ག་རེ་ལས་ཀ་བྱས་ཀྱོག་དེ་གི་རྦད་དེ་འདི་བྱས་སོང་། དཀའ་ངལ་འཕྲད་ཀྱི་འདུག་ཡང་ཞུས་ཡིན། ད་འདི་སྒྲོམ་གཞི་དེ་ཁྱེད་རང་གིས་གལ་སྲིད་ཕ་མ་ཁྲིད་ཆོག་མ་རེད་ཟེར་དེ་ཡང་མིན་ན་གསུམ་པ་དེ་དང་འགལ་ཟླ་བྱེད་ཀྱི་འདུག་ཨ་ནི་མིན་ན་ཕ་གི་གཤམ་གསལ་གྱི་གསལ་བཤད་ནང་ལོགས་གསལ་གསལ་ཏིང་ཏིང་བཀོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ངས་ཡིག་ཆ་ལ་མཛུབ་གུ་བཙུགས་དགོས་རེད། ངས་དོ་བདག་མི་མ་དགའ་བ་མི་འདུག་བ། ད་དེ་རིང་གི་ཐད་གཏོང་དེ་ལས་ཡང་དཔང་རྟགས་ཆེ་རེད། ངས་ཡིག་ཆ་སྐོར་སྟོན་བྱེད་ཅིག་ཞུ་གི་འདུག་བ། ང་རང་རྣམ་པ་ཐད་གཏོང་ཟིན་མཁན་རྣམས། ད་ཁོ་རང་རྣམ་པའི་བཀའ་མོལ་ནང་ལོགས་ལ་ང་མི་དེ་ལ་སྐྱོན་ཡོད་པའི་བཟོ་གསུང་གི་འདུག་བཅད་གཏུབ་བྱས་ཀྱོག་དེ་ཚོ་ནི་རྩ་བ་ཉིད་ནས་ཤེས་མ་རེད་ད། ངས་འབོད་སྐུལ་ཞུ་རྒྱུ་གི་སྐུ་མཁྱེན་ཡིག་ཆ་དེ་ག་ངར་བསྟན་རོགས་བྱེད། དེ་བསྟན་གི་མེད་ཟེར་ཐེངས་མ་ཁ་ཤས་ཤིག་ལབ་རེད། ངས་ཁ་པར་ཡང་སེ་ཡང་སེ་བརྒྱབ་བྱས་ཡིག་ཆ་དེ་མ་བསྟན་པས་ན་ཏག་ཏག་བོར་བསྡད་ཡོད་མ་རེད་ཟེར། འདི་ག་རྩ་བ་ཉིད་ནས་གསུང་གི་འདུག་གསུང་གི་ཁོར་མ་རེད། ཡིན་ན་ལས་ང་སྟབས་ལེགས་པ་ཅིག་ལ་ངས་སྒྲ་འཇུག་ཚང་མ་བྱས་བཞག་ཡོད་ཟེར། རྒྱུ་རྐྱེན་དེ་རེད། བོད་ནས་ཕེབས་རྒྱུ་སུ་འདྲ་ཅིག་ཡིན་མིན་ན་སྒྲ་འཇུག་བྱེད་གནང་ལོ། ད་དེ་ངས་རྩ་བ་ཉིད་ཀྱི་དུས་ནབ་སུ་ཁོར་ཆེན་པོ་ཅིག་ཡིན་ད། ནབ་སུ་ཆེ་ཐག་ཆོད། རྒྱག་རེས་སུ་རྒྱག་ཏོ་ཟེར་ན་ད་རེས་ཀྱི་གནད་དོན་དེ་ལ་ད་དུང་ངོ་སོ་ཡག་གི་ངས་གོ་སྐབས་ཤིག་ཞུ་གི་ཡིན་རེད་བ། ངོ་སོ་ཡག་གི་ཆེད་དུ་སྤྱི་ཚོགས་ནང་ལ་གླེང་སློང་མེད་ཞུ་ན་རྒྱག་རེས་སུ་རྒྱག་ཏོ། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་འདྲ། ཁྲིམས་ཁང་ནང་ལ་ཐུག་དགོས་ཡིན་ན་འདྲ། སྲིད་སྐྱོང་རྩ་ལ་ཡ་བཅར་དགོས་ཡིན་ན་འདྲ། ང་ད་ག་རང་ཞུ་གི་ཡིན། སྒྲ་འཇུག་བྱས་བྱས་ང་རང་རྣམ་པ་གསན་གནང་དང་། རེད་བ། དེ་འདྲའི་བཀའ་མོལ་འདི་གནང་བས་ན་ང་དོ་བདག་མི་ནག་པོ་ར་བཟོ་ཡག་གི་ཆེད་དུ་ལ་དེ་འདྲའི་འབད་བརྩོན་གནང་དགོས་ཡ་དེ་འདྲའི་རྒྱ་མིའི་མགོ་སྐོར་རེད། ཁྱེད་ང་རང་རྣམ་པ་ཨ་འདི་བྱེད་དགོས་དོན་རྩ་བ་ཉིད་ནས་ཆགས་ཀྱི་མ་རེད། མ་རེད་པས། ངས་ཡིག་ཆར་བཙུགས་དགོས་རེད། ཁྱེད་རང་ངའི་སྒང་ཁྱེད་རང་ངའི་སྒང་ལ་མི་ནོར་འཁྲུལ་ཡོད་རེད་དོན་དག་གསུངས་པ་ཡིན་ན་དེ་ངས་འཁྱེར་ཐུབ་རེད་པས། རྩ་བ་ཉིད་ནས་འཁྱེར་ཐུབ་མ་རེད་ད། རེད་བ། ངས་ཡིག་ཆ་ཁོ་རང་གི་བསྟན་འཛིན་ལགས་ཟེར་དེ་ཚོ་ད་ད་ལྟ་དེ་ཁོ་རང་རྣམ་པ་ལ་བཅར་འདྲི་གནང་དང་། ང་ཡིག་ཆ་ལྟ་དགོས་ཡོད་ཟེར་བྱས་བྱས་འབོད་སྐུལ་ག་ཚད་ཞུས་ཆོག་ཟེར་ད། དེ་གའི་སྣང་མེད་བཏང་ཡིན་པ་མིན་པ་དེ་དྲི་བ་རང་ཡིན། བལ་ཡུལ་སྣེ་ལེན་ཁང་དེ་ལས་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་འགན་འཛིན་རྡ་རམ་ས་ལའི་འགན་འཛིན་ཁོ་རང་བཅར་འདྲི་ཡར་ཞུས་བྱས་བྱས་ང་སླེབས་ནས་ངས་ཞུས་བྱས་བྱས་ལོ་གཅིག་རྐུབ་ལ་དོན་དོ་ལན་རག་གི་མ་རེད། དེ་སྣང་མེད་བཏང་ཡིན་པ་མིན་པ། ང་ལ་བརྡ་ལན་ཡོད་པས་མེད་པ་གཅིག་བདེ་སྲུང་ནང་ལོགས་ལ་གྲོས་མོལ་བྱེད་བྱས་ཕ་གི་ལས་བྱེད་ཀྱི་ལས་ཐོག་ཐོག་ལ་བརྡ་ལན་ཡོད་པས་མེད་པ་གཉིས། འདི་ད་ཞུ་བ་དེ་སྣང་མེད་གཏོང་གི་ཨ་བསམ་ཐད་གཏོང་ཕྱིན་ཙང་ཨ་ཁོས་ཐད་གཏོང་འགྲོ་གི་འདུག་ཟེར། ད་འདི་གར་དུ་བཅད་གཏུབ་བྱས་སོང་ཨ། དེ་འདི་རྩ་བ་ཉིད་ནས་འདི་བྱོན་བ་དོ་བདག་རང་ཉིད་སུ་འདྲ་ཅིག་ལ་ཡིན་ན་ལས་མ་དགའ་པོ་རྩ་བ་ཉིད་ནས་མེད། ཡིན་ན་ལས་དོན་བྱེད་ཕྱོགས་ཐོག་ལ་དངོས་གནས་ད་ཐུགས་གཟབ་མ་གནང་པ་ཡིན་པས་ན། བོད་ཀྱི་རྩ་དོན་ཐོག་ལ་ད་ང་རང་རྣམ་པ་གི་མཐུན་སྒྲིལ་བྱེད་དགོས་རེད་གསུང་གི་འདུག་ང་རང་རྣམ་པ་གི་གཅིག་གཅིག་བྱེད་དགོས་རེད་གསུང་འདུག་ལག་ལེན་བསྟར་མཁན་ག་ཚད་ཡོད་ལ། བསྟར་གི་ཡོད། ཁྱེད་རང་དངོས་གནས་ཡིད་ཆེས་ན་འདྲ་མ་ཆེས་ན་འདྲ་ད་ལྟ་གཟིགས་གནང་དང་། ངས་གཞས་ཐོག་ནས་ག་ཚད་བཟོས་འདུག་གཞས་ཀྱི་ཁྱབ་ཚད་ཤོར་བ། ཉེ་ཆར་དཔའ་རྟུལ་ཚའོ་གི་གཏམ་བརྗོད་ནང་ལོགས་ལས་གསུངས་སོང་ང་། ངས་མ་དེ་ཧ་གོ་ཡོད། སྤྱི་ཚོགས་འདི་འཐབ་རྩོད་པ་བྱས་པའི་མི་དེ་འདྲའི་གནད་དོན་དག་ཚང་མ་ཧ་གོ་དགོས་རེད། ཁྲིམས་ཐོག་ཐོག་ལས་ཧ་གོ་དགོས་རེད། རྒྱ་མིའི་རྩ་ཁྲིམས་སྤྱི་ཁྲིམས་ཐོག་ལས་ཧ་གོ་དགོས་རེད། བཙན་བྱོལ་ནང་སླེབས་པའི་མི་ནི་བཙན་བྱོལ་ནང་གི་དམངས་གཙོའི་སྒྲོམ་གཞི་གི་འགྲོ་སྟངས་ལས་མཁྱེན་པ་དགོས་ཀྱི་རེད། ཧ་གོ་གི་ཡོད་ཙང་ངས་འདུག་སེ་བྱས་འབོད་སྐུལ་ཞུས་སྣང་མེད་བཏང་ཙང་རབ་དང་རིམ་པ་བྱས་བྱས་ཡར་ཞུས་ཡིན། ཁྱེད་ཚོས་ངའི་གནད་དོན་དེའི་རྐུབ་ལ་ཡང་གྲོས་ཚོགས་ཚོགས་གཙོ་ད་ལྟ་དགེ་སློང་པ་ཅིག་ཡོད་པ་ལ་ང་རང་རྣམ་པ་གི་ཁོ་རང་ལས་རྩ་བཅག་ཡིན། དོ་བདག་རང་ཉིད་སུ་འདྲ་ཅིག་ལས་མ་དགའ་བ་རྩ་བ་ཉིད་ནས་མེད། ངས་ཞུ་ཡག་དེ་ཡིག་ཆ་འདི་གི་སྒྲོམ་གཞི་འདི་ཚོ་ལ་ཨ་ནི་རབ་དང་རིམ་པ་གི་ཆབ་སྲིད་བཙོན་པ་མ་འོངས་པ་ཕ་མ་གཅིག་ཁྲིད་ཡོང་མཁན་ཅིག་ཡིན་པ་ཅིག་ཞིག་དཀའ་ངལ་འཕྲད་ཀྱི་འདུག་ད་འདི་ལ་སྐུ་མཁྱེན་ཐུགས་ཁུར་ཞིག་བཞེས་གནང་རོགས་གནང་། ང་གཅིག་པོ་གི་གནད་དོན་མིན་པའི་ཐོག་ལ་དོན་དུ་མ་འོངས་པ་ལས་ངས་བསམ་བློ་བཏང་ཅིག་ཅེས་ངས་འདུག་སེ་ཞུས་པས། འདི་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་ དགེ་སློང་པ་ཁོ་རང་ནང་ཁོ་རང་རྩ་ལ་བཅར་བྱས་ཨ་མ་ལགས་དང་ང་གཉིས་མཉམ་དུ་བཅར་ཡིན། དེ་ནས་སྲིད་སྐྱོང་རྩ་ལ་བཅར་ཡིན། སྲིད་སྐྱོང་རྩ་ལ་བཅར་ཡས་ལ་ཡིག་ཆ་དེ་གཞི་བཞག་བྱས་བྱས་ཞུས་པ་ཡིན། བདེ་སྲུང་རྣམ་པ་ལ་ངས་འབོད་སྐུལ་ཞུས་བྱས་ཡིག་ཆ་དེ་སྤྲད་རོགས་བྱེད་ཞུས་ད་ཞུས་པ་ཡིན། ཡིན་རུང་ཡིག་ཆ་དེ་མ་སྤྲད་བྱས་བྱས་ཨ་ནི་དུས་ཚོད་དུས་ཡུན་རིང་པོ་ཞེ་པོ་ཕྱིན་སོང་ཞུས་ཡིན་ངས་དེ། ད་དེ་རིང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་སྟངས་ནང་ལོགས་ལ། ང་རང་རྣམས་ཀྱི་ཐུགས་གཟབ་ཞིག་གནང་དང་རེད་བ། ང་ནག་པོ་བཟོས་པ་ག་གེ་མ་རེད། ང་ཚེ་ཟླ་བ་ནོ་བྷ་ཌི་ག་གེ་མ་རེད། དངོས་གནས་ག་གེ་མ་རེད། ད་ང་སྒྱུ་ཡིན་ཡང་བསམ་པའི་ཡུལ་ལ་མེད། ད་ཡིན་ན་འདི་ཚོ་ང་གི་འདི་ཐོབ་ཐང་ཅིག་རེད་བ། རེད་བ། འདི་ཡང་ངས་མི་གཞན་དག་གིས་ཁྱེར་ཤག་བསམ་གི་ད། ཡང་འདི་གསལ་པོ་བསྟན་ནུམ་དོ་ཚེ་རིང་ཟླ་བ་ཟེར་བྲིས་འདུག་བ། ཨ་མ་ལགས་ལས་ཡོད། རེད་བ། ད་དེ་ངས་ཁྲིམས་མཐུན་ལུགས་མཐུན་ཆོས་བྱེད་བྱེད་ཡར་འབོད་སྐུལ་ཞུ་གི་ཡོད་ལ། ཁྲིམས་མཐུན་ལུགས་མཐུན་ཆོས་བྱེད་བྱེད་ལས་ཀ་བྱས་ཡིན། ཁ་ངན་ཚིག་ངན་རྩ་བ་ཉིད་ནས་ཞུ་ག་མེད། ཡིག་ཆའི་ནང་ལོགས་ལས་མེད། ད་ལྟ་security.net་དེ་ནང་ལོགས་ལས་གཟིགས་རོགས་གནང་། སྤྱི་འཐུས་རྣམས་ཀས་ལས་ཐུགས་ཁུར་ཅིག་བཞེས་གནང་ལོགས་བྱེད་བྱེད་བྱེད་ཐུགས་ཁུར་ཅིག་བཞེས་རོགས་གནང་། རེད་བ། ཨ་ནི་ངས་ལས་ད་ག་རང་ཞུ་དགོས་རེད། ཨོ་སི་ཁྲེ་ལི་ཡ་གི་བཀག་སྡོམ་མེད་པ་བྱས་བྱས་བྱས་ང་ཚོའི་གི་སྒྲོམ་གཞིའི་ནང་ལོགས་ལ་ཨ་འདྲས་སུ་ཞུས་པ་མིན་ན། ཁོ་རང་སྐད་སྒྱུར་གནང་མཁན་ལས་བཅར་འདྲི་ཞིག་གནང་དང་། རེད་བ། ང་ཚོའི་ས་ན་བཀག་སྡོམ་མེད་པ་མ་རེད་ས། ཨ་ནི་ང་བདེ་སྲུང་རྩར་བཅར་འདྲི་མ་ཞུས་ན་ད་སུ་ལ་ཞུ་བ་འགྲོ་རེད། ང་དཔལ་འབྱོར་ལས་ཁུངས་ཀྱི་སྐད་ཆ་དྲི་ག་འགྲོ་རེད། ནང་སྲིད་ལས་ཁུངས་སྐད་ཆ་དྲི་ག་འགྲོ་རེད། དེ་སྣང་བ་མ་འགྲོ་བའི་སྐད་ཆ་འགྲོ་རེད་བ། བདེ་སྲུང་སྐད་ཆ་དྲིས་པ་དེ་ལས་ཁྲིམས་མཐུན་ལུགས་མཐུན་བྱས་བྱས་དྲིས་པ་ཡིན། ཁ་པར་རྒྱབ་བྱས་བྱས་སྐད་ཆ་དྲིས་པ་ཡིན། ཡིག་ཆ་སྤྲད་རོགས་བྱེད་ཅིག་སྐུ་མཁྱེན་ལྟ་བཅུག་རོགས་བྱེད་ཟེར་དྲིས་པ་ཡིན། ད་གཞུག་གུ་འུ་ཐུག་བྱས་བྱས་སྐུ་མཁྱེན་ད་ཡིག་ཆ་དེ་ཁྱེད་རང་རྣམ་པ་གིས་འདི་བྱེད་མ་ཐུབ་ད་ང་རང་དོ་བདག་སོ་སོ་གིས་ཨོ་སི་ཁྲེ་ལི་ཡ་གཞུང་ལ་ཞུས་ན་འགྲིག་གི་རེད་པས་ཟེར། ཨ་འདི་ཡིན་མིན་ན་དེ་རིང་ནས་བཟུང་ནི་ཁྱེད་རང་རྣམ་པ་གིས་འདི་འགན་ང་ཚོས་འཁྱེར་མ་རེད་ད་ཟེར། ཨ་ནི་ཨ་འདི་ཡིན་པ་ཡིན་ན་སྐུ་མཁྱེན་འགན་མ་འཁྱེར་བའི་གི་ཁྱེད་རང་གི་གསལ་བཤད་ཅིག་ང་ལ་བསྐུར་རོགས་བྱེད་ལབ། བསྐུར་མཁན་ཡོད་མ་རེད། བསྐུར་མཁན་ཡོད་མ་རེད། ག་རེ་ཡིན་ཟེར་ན་ད་ཁོ་རང་རྣམ་པ་གིས་འདི་མཁྱེན་གྱི་ཡོད་རེད་པ། ད་སྐྱོན་ཚང་མ་ལོ་ང་ཚོའི་སྒང་ཆགས་ཡོང་གི་རེད། ང་ནག་པོ་བཟོ་ཡག་གི་འབད་བརྩོན་ཞིག་གང་ཕེ་འགྲོ་དུང་བ་མིན་ནས་ངས་ནི་ཡིག་ཆའི་སྒང་བཤད་ཡོད་རེད། ཁོ་རང་རྣམ་པ་གིས་བྱས་འདི། བདེ་སྲུང་བཀའ་བློན་ཁོ་རང་རྣམ་པ་གིས་བཀའ་མོལ་གནང་སྟངས་ད་ངས་དེ་ནི་ཐད་གཏོང་སྐོར་ནས་བཟོས་བྱས་ཅིག་ང་རང་རྣམ་པ་ལ་སྐྱབས་འཇུག་ཕུལ་གྱི་ཡོད་པ། ངས་ཡིག་ཆའི་སྒང་བཤད་གཏོང་བ། ཨོ་སི་ཁྲེ་ལི་ཡ་གི་དོན་ཚན་གསུམ་པ། ཡིག་ཆ་འདི་གི་ཁྱབ་ཚད། ཁྱོན་ཡོངས་སུ་བོར་བ། ཁྱབ་ཚད་ནང་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ཕ་མ་སྒོར་སྒོར་ཆེན་པོ་ཞིག་ཅིག་བུ་བཟའ་ཟླ་སྤུ་གུ་ཟེར་བྲིས་བཞག་པ་དེ་ཡིག་ཆ་འདིའི་ཁྱབ་ཚད་སུ་བོར་ད། ད་དེ་ངས་ཁྲིམས་སྒང་ནས་བཤད་དགོས་པ། ཡིན་ནའི་དོན་ཚན་བཞི་པའི་ནང་ལོགས་ལ་ཡང་དོན་ཚན་བཞི་པའི་སྒྲོམ་གཞི་བཞི་པ་གི་དོན་ཚན་ལྔ་པ་ནང་ལོགས་ལ། འགན་གཡུག་མཁན་གྱི་ཕ་མ་བྲིས་མི་འདུག་བཟའ་ཟླ་དང་སྤུ་གུ། འདོད་ཆགས་ནང་མི་གི་ཁྱབ་ཁོངས་ནང་ཚུད་དགོས་རེད་ཟེར་བྲིས་ཤག་ད་དེ་གསུམ་པ་དེ་དང་བཞི་པ་དེ་འགལ་ཟླ་ཆགས་ཡོད་རེད། ད་དེ་ངས་དུས་བབ་དེ་ཞུ་དགོས་རེད། བྱས་ཙང་དེ་རིང་མི་མང་རྣམ་པ་ལ་ཐུགས་རྗེ་ཆེ། དངོས་གནས། དེང་རབས་ཀྱི་འཕྲུལ་ཆས་ལ་ཐུགས་རྗེ་ཆེ་ཞུ་ཡ་རེད་ཤག་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་ལག་ཐོག་འདི་གི་ལས་ད་སོ་སོའི་དམངས་གཙོའི་སྒྲོམ་གཞི་གི་ཁྲིམས་མཐུན་ལུགས་མཐུན་གྱི་རྐྱེན་པས་ཀྱི་ལས་ཐུགས་རྗེ་ཆེ་ཞུ་ཡ་ཅིག་རེད་ཤག་ཐུགས་རྗེ་ཆེ། དེ་ལས་དངོས་གནས་སེམས་ཁུར་དང་ཐུགས་ཁུར་གནང་བྱས་བྱས་མི་མང་ཐོག་ནས་བསམ་བློ་བཏང་ཐུབ་མཁན་མི་འདྲ་སུ་འདྲ་ཅིག་ཡིན་རུང་། ལྷ་ཆོས་སྐྱོང་སྲུང་མ་ཡིན་ནི་རུང་ཚང་མ་ལོར་ཐུགས་རྗེ་ཆེ་ཞུ་ཡ་ཡིན། གལ་སྲིད་དཔོན་པོའི་ཐོག་ནས་དང་དབང་ཆའི་ཐོག་ནས་བསམ་བློ་བཏང་བའི་དང་དོ་བདག་གི་དོན་སྙིང་གི་གཞི་རྩ་མེད་པ་བྱས་བྱས་སྐད་ཆ་བཤད་རྒྱུ་འདི་རེད་ཟེར་འདི་གསུངས་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་ཁས་ལེན་ཐུབ་ཡ་མི་འདུག་ཞུ་ཡ་ཡིན། ཚང་མ་ལོག་གིས་ཐུགས་ཁུར་བཞེས་རོགས་གནང་། གལ་སྲིད་འདི་དོན་དུ་ད་ངས་སྒྲོམ་གཞིར་བཤད་དགོས་རེད། ངས་སྒང་ལ་སྐྱོན་འཛུགས་བྱས་བྱས་ངས་སྐད་ཅིག་བྱེད་དགོས་རེད་ཟེར་འདི་ཞུས་པ་ཡིན་པ་ཡིན་ན། དངོས་གནས་རབ་དང་རིམ་པ་བྱས་བྱས་དོན་དུ་ཕར་ཚུར་ཐུག་འཕྲད་མ་བྱེད་རང་བྱེད་ཆགས་ཡ་གནས་སྟངས་ཆགས་འདུག་ངས་སྒྲོམ་གཞི་བཤད་དགོས་རེད། ཁོ་རང་ངའི་སྒང་སྐྱོན་ཡོང་། ད་དེ་ཐད་གཏོང་སྒང་ཚང་མ་ལོག་གིས་གཟིགས་སོང་ཨ། ད་རང་ཞོགས་ཀའི་ཆུ་ཚོད་འདིར་བྱ། ཚེས་18་ཉིན་མོ་གི། སོ་རི། ངས་དུས་ཚོད་བརྗེད་དེ་ཡང་ད་དེ་ཚོ་དཔང་རྟགས་བྱེད་དགོས་རེད་པ། ཚེས་18་ཉིན་མོ་གི་ཞོགས་ཀའི་ཆུ་ཚོད་10་པའི་སྐར་མ་40་གི་སྐར་ཆ་48་AM། འདི་ལ་འདི་ནས་མར་ཅིག་གཟིགས་རོགས་གནང་། ཁོ་རང་གི་སྐྱོན་འཛུགས་དེ་ང་ལ་ཐད་གཏོང་འགྲོ་དགོས་པ་རེད་ཟེར། ད་དེ་ཚོ་ད་ཡར་འབོད་སྐུལ་ཞུ་རྒྱུ་ད་དེ་ཚོ་བཅད་གཏུབ་བྱེད་བྱེད་རེད། ཨ་ནི་འདི་གནང་བས་ན་དེ་ཁས་ལེན་ཐུབ་མ་སོང་ཞུ་ཡ་ཡིན། དོ་བདག་རང་ཉིད་མི་ལ་སྐྱོན་བཙུགས་མཁན་རྩ་བ་ཉིད་བཙུགས་ཀ་མེད། ངས་ཁྲིམས་ཁང་དང་ཐུག་གིན་སོང་འུ་ཐུག་ཐུག་བྱས་ངས་ཡིན་ན་ཁ་ངན་ཚིག་ངན་རྩ་བ་ཉིད་ནས་ཞུ་ག་མེད། ད་དེ་ངའི་གི་ཐོབ་ཐང་རེད་བ་མི། ངའི་ཐོབ་ཐང་བློས་བཏང་བྱས་བྱས་བྱས། ང་རང་རྣམ་པ་གི་བཀའ་མོལ་གཅིག་པོ་གསན་དགོས་ཀྱི་ཡོད་རེད་ཟེར་ན། ཁྲིམས་ཁང་ཡིན་ནའི་ལས་ནས་ཁ་དང་ཁ་ཨ་ནི་ཕར་ཚུར་གྱི་དཔང་རྟགས་ག་ཚད་སྟོན་ཡ་ཡོད་པ་དང་དེ་འདྲས་གཞི་བཟུང་བྱས་ཨ་ནི་བཀའ་མོལ་ཕུལ་གྱི་རེད་མ་གཏོགས། ངས་གཅིག་པོ་གི་བཤད་པ་དང་བདེ་སྲུང་གཅིག་པོ་གི་བཤད་པ་ཅིག་གི་བཅད་གཏུབ་བྱས་གི་བཀའ་མོལ་གནང་པ་ཡིན་ན་ཡོང་གི་མ་རེད་པ། སྒྲ་འཇུག་ཚང་མ་ཡོད་ད། སྒྲ་འཇུག་ད་དུང་འབོད་སྐུལ་ད་ག་ཡིན། བོད་ནས་ཕེབས་པའི་གཞུག་གུ་ཆབ་སྲིད་བཙོན་ཟུར་ཡིན་ནའི་འདྲ། འབྲེལ་ཡོད་འདྲ་ཡིན་ནའི་འདྲ། འབྲེལ་ཆགས་ཡིན་ནའི་འདྲ། གང་ལྟར་ལས་དོན་ག་འདྲས་ཅིག་གི་ཡིག་ཆ་བཟོ་ཡ་ཡིན་ནའི་འདྲ། ཡིག་ཆ་ཆུང་ཙག་ཅིག་བཟོ་དགོས་ཡིན་ནའི་འདྲ། སྒྲ་འཇུག་དང་བརྙན་ཐུང་ཉར་ཡ་དེ་ཁྱེད་རང་གི་ཐོབ་ཐང་རེད་ལ། འདི་རེད་ད། ག་རེ་ཡིན་ཟེར་ན། མ་འོངས་པ་ནོར་འཁྲུལ་མ་ཡོང་ཡ་ཆེད་དུ། མ་ཉེས་ཁ་གཡོག་མ་རག་ཡ་ཆེད་དུ་དང་། ལམ་ཁ་མ་ནོར་ཡ་ཆེད་དུ། ལོག་བཤད་བྱེད་སྲིད་པ་རེད་པ། ནོར་འཁྲུལ་ཡོང་སྲིད་པ་རེད། གལ་གནང་གི་མ་རེད། ནོར་འཁྲུལ་ཡོད་པ་ལ་ཁས་ལེན་བྱས་བྱས། ཨོ་ཁེ། ང་ཚོ་ད་དུང་བསྒྱུར་དང་བསྒྱུར་བཞིན་པ་ཡིན་ཞུས་པ་ཡིན་ན་ཐུགས་རྗེ་ཆེ། དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པའི་གི་དམངས་གཙོའི་ཀ་བ་དེ་གི་སྒྲོམ་གཞི་དེ་གི་འོག་ལ་བོད་མི་ཚང་མ་ལོ་ཕན་ཡོན་ཅིག་ཡོང་གི་ཡོད་རེད། ང་རང་རྣམ་པ་སོ་སོ་དོ་བདག་ལས་བོད་པ་ཅིག་རེད་མི་འདུག་ཕྱིའི་མི་ཅིག་ཆགས་ཀྱི་ཡོད་མ་རེད་པ། མ་རེད་པས། གལ་སྲིད་ཡང་སེམས་ནང་ལོགས་ལ་ཡང་ཁོ་གསང་སྤྱོད་ས་དེ་ད་ཅིག་ལ་གཞུང་ལ་ངོ་རྒོལ་བྱེད་ག་ཡོང་གི་སོང་ན་རྩ་བ་ཉིད་ནས་འདི་ཁས་ལེན་ཐུབ་ས་མ་རེད། གཞུང་འདི་མི་མང་གི་གཞུང་རེད། དམངས་གཙོའི་གི་སྒྲོམ་གཞི་བྱས་བྱས་འགྲོ་གི་རེད། ཐད་གཏོང་འགྲོ་ཆོག་ཡ་ལས་ཐོབ་ཐང་རེད། ཐད་གཏོང་ག་རེ་བྱས་བྱས་ཕྱིན་ཡིན་པ་ཟེར་ལབ་ཡིན་པས་ན་འགྲིག་གི་རེད། ཐད་གཏོང་ག་རེ་ཡིན་བྱས་བྱས་ཕྱིན་པ་ཟེར་མ་ལབ་པ་ཐད་གཏོང་འགྲོ་གི་འདུག་ཟེར་ལབ་ཡིན་ན་འདི་ནོར་འཁྲུལ་རེད། ཐད་གཏོང་དེ་ལས་འུ་ཐུག་ཐབས་ཟད་ཀྱི་ཐད་གཏོང་འགྲོ་ཡག་གི་གནས་སྟངས་ཆགས་ཀྱི་འདུག་མི་འདུག་གཞི་མེད་ཀྱི་སྐྱོན་བརྗོད་ཀྱི་ཐད་གཏོང་འགྲོ་ཡག་དང་། སྨྱོན་པའི་བྱ་སྤྱོད་ཀྱི་སྨྱོ་རླུང་དྲན་པའི་གི་དཀྲོག་གཏམ་སྐྱོན་གཏམ། རྒྱ་མིའི་གར་ས་གཅིག་རེད་ཟེར་འདི་གི་བྱ་སྤྱོད་སྤེལ་མཁན་རྩ་བ་ཉིད་ནས་མེད། ཁྲིམས་མཐུན་ལུགས་མཐུན་ཁྲིམས་ཟེར་དེ་ག་འདྲ་ཡིན་མིན་དེ་ལས་ཧ་གོ་གི་ཡོད། འོ་འདི་ཞུ་སྙིང་འདོད་སོང་། ཚང་མ་ལོག་གི་ཐུགས་ཁུར་གནང་བ་ལ་ཐུགས་རྗེ་ཆེ། ད་ལྟ་བར་དུ་དཀའ་ངལ་འཕྲད་སོང་། ནང་མི་གི་གསོ་སྐྱོང་བྱུང་། སྤྱི་ཚོགས་ཀྱི་གསོ་སྐྱོང་བྱུང་སོང་། གྲོགས་གཉིས་ཚང་མ་ལོག་གི་རོགས་རམ་གནང་བྱུང་། འཛམ་གླིང་ཡུལ་གྲུ་ཁག་གི་ཐུགས་ཁུར་གནང་མཁན་གྱི་ཡང་སེ་ཡང་སེ་ཁ་པར་སླེབས་ཡོད་འདུག་ད་ལྟ་ཨ་ལས་ང་སྒུག་བསྡད་ཡོད་ཟེར་མི་ཤོག་གཞན་དག་གར་ཞུ་འདི་ཁྱབ་ཀ་མེད། ཐད་གཏོང་འགྲོ་ཡ་དེ་ལས་འུ་ཐུག་ཐབས་ཟད་བྱུང་སོང་ཨ། ད་དེ་རིང་ཁོ་རང་རྣམ་པ་ག་ལ་ཡང་འུ་ཐུག་ཐབས་ཟད་བཟོས་སོང་། ངས་དེ་གི་ཡང་ཞུ་ཡ་དེ་གའི་ཚང་མ་ལོ་ངས་ལབ་ངའི་གནས་སྟངས་ཡིན་ནའི་འདྲ་སོ་རོབ་ཙམ་ལ་བཤད་མི་མི་འདུག་ངས་འདི་འདི་འདི་བྱས་བྱུང་ས་འདི་གི་ཞུས་མེད། ག་རེ་ཡིན་ཟེར་ན་དྲི་བ་དྲིས་པ་འདི་ལན་རྒྱག་གི་ཡོད་མ་རེད། ལན་མ་རྒྱབ་པ་འདི་ད་ཁོ་རང་གིས་མཁྱེན་གྱི་ཡོད་རེད། ལས་བྱེད་རྣམས་ཀ་ལ་ཡར་ཞུ་དགོས་ཀྱི་ཡོད་རེད་པ། དེའི་བར་དུ་ཞུ་དགོས་ཡོད་རེད་པས། རེད་པས། ཡིག་ཆ་སྤྲད་རོགས་གནང་སྐུ་མཁྱེན། ཨ་ལས་ང་ལ་སྒྲོམ་གཞི་ག་འདྲས་ཅིག་ལག་ལེན་བསྟར་པ་ཡིན་ན་སྒྲོམ་གཞི་འདི་གཞི་བཟུང་གིས་གཞི་རྩ་ཅིག་བསྟན་རོགས་གྱིས། འདི་བསྟན་གྱི་མེད། ཕྱི་ལོགས་ཁྱབ་ཆོག་མ་རེད། མི་འུ་ཐུག་ཐབས་ཟད་བྱེད་བྱེད་བྱེད་ན་འུ་ཐུག་བྱེད་བྱེད་ད་རབ་དང་རིམ་པ་བྱེད་བྱེད་security.net དེ་ནང་ལོར་ཡི་གེ་ཁུར་བསྐུར་ཡིན། དེ་ག་རེ་སྲིད་སྐྱོང་གི་ཁོ་རང་སྲིད་སྐྱོང་གི་གསུངས་སོང་ང་། ཡིག་ཆ་ག་རེ་ཡིན་པའི་ཐད་ལ་ཚང་མ་ལོ་དེ་ག་ནས་ཡིག་སྒམ་ཐོག་ནས་བསྐུར་རོགས་གྱིས་ཞུ་གི་མེད་པས། ད་དེ་ལས་ཡག་པོ་གྱུར་ཆགས་ཡ་དེ་ག་རེ་སོང་དཔང་རྟགས་ཡག་ཐག་ཆོད་བྱས་འདུག་ད་དེ་སྲིད་སྐྱོང་ཐོག་ནས་ལམ་སྟོན་གནང་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། རེད་བ། ཚང་མ་ལོག་གི་བོད་ཕྱི་ནང་ཚང་མ་ལོག་གི་ང་དང་ང་འདྲ་བཞིན་པ་གི་ཐུགས་ཁུར་གནང་ཡ་ང་གཅིག་པོ་གི་དཀའ་ངལ་ཅིག་ཆགས་མ་རེད། དེ་མ་འོངས་པ་ཆབ་སྲིད་བཙོན་པ་སུ་འདྲ་ཅིག་སླེབས་ཡིན་ནའི་དེ་ལ་དཀའ་རྙོག་མ་ཡོང་ཡ་ད། ད་ཕ་གིའི་གདུག་རྩུབ་འདི་འདྲ་ཞིག་དང་ད་དེ་ལ་དཀའ་ངལ་འདི་རབ་དང་རིམ་པ་ཞིག་འཕྲད་པ་ཡིན་ན་སྙིང་རྗེ་བ་ཆེར་བ། ང་རང་རྣམ་པ་ད་འཚོ་བ་མེད་པ་ཡིན་ན་ཁག་ཁག་མེད། རེད་བ། བཅད་གཏུབ་འདི་བྱེད་མ་ཉན་པ་རེད། ད་ངས་དེ་དཔང་རྟགས་རབ་དང་རིམ་པ་ཅིག་ཉར་བྱས་བསྡད་ཡོད། ད་དེ་ཞུ་གི་ཡར་ཁྲིམས་ཁང་ནང་ཐུག་འདི་ར་བྱས་པ་ཆ་བཞག་ནས་སུ་སུ་ངོ་ཚ་གོ་བྱ་བ་ཞིག་ཆགས་རེད། རྒྱག་རེས་རྒྱག་གི་ཡོད་དམ་མེད་ས་འདི། ངས་རྒྱག་རེས་ཡིན་ན་རྒྱག་གི་སྲིད་ས། རྒྱག་རེས་རྒྱག་པ་ལ་ཆ་རྐྱེན་དགོས་རེད། ཚིག་རྩུབ་པོ་དགོས་རེད། རེད་བ། མ་ཉེས་ཁ་གཡོག་བྱེད་དགོས་རེད། རེད་བ། རབ་དང་རིམ་པ་གི་འདི་འདི་ཞིག་དགོས་རེད་བ། ཆ་རྐྱེན་ཞིག་དགོས་རེད་བ། རྒྱག་རེས་རྒྱབ་བཞག་པའི་མེད། གལ་སྲིད་ཡོད་འདུག་བཤད་ཀྱི་འདུག་ན་དཔང་རྟགས་སྟོན་རོགས་གྱིས་སྐུ་མཁྱེན། ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ཁྲིམས་གཅོད་སྤྱི་ཚོགས་ནང་ལ་འགྲོ་ཡ་དེ་གནད་འགག་ཆེ་འདུག་དཀྲོག་གཏམ་ག་འདྲ་ཅིག་གོ་བ་ཡིན་ན་ལས་དཔང་རྟགས་སྟོན་ཡ་ཡོད་པས། དཔང་རྟགས་སྟོན་ཡ་མིན་ན་དཀྲོག་གཏམ་དར་སྤེལ་བཏང་མཁན་འདི་ལ་དོགས་གཞི་སྐྱེ་རོགས་གནང་། ད་འདི་ང་རེ་བ་ཆེ་ཤོས་འདི་གཅིག་ཡིན། ང་ཚོའི་སྤྱི་ཚོགས་འདི་ཁྲིམས་གཅོད་སྤྱི་ཚོགས་ནང་ལ་འགྲོ་དགོས་ཀྱི་འདུག་ཁྲིམས་གཅོད་སྤྱི་ཚོགས་འདི་འགྲོ་བ་མི་ལ་ཀུན་ལ་ཕན་པ་གི་ཁྲིམས་གཅོད་སྤྱི་ཚོགས་ཅིག་དགོས་ཀྱི་འདུག་ད་འདི་སྐུ་མཁྱེན་རེ་སྐུལ་ཡིན། ཚང་མ་ལོག་གི་ཐུགས་གཟབ་གནང་རོགས་གནང་། ད་འདི་བར་ཆད་མ་ཡོང་ཆེད་དུ། བར་ཆད་སུ་འདྲ་ཅིག་ལ་ཡང་མ་ཡོང་བའི་ཆེད་དུ། དམིགས་བསལ་གྱི་དབང་ཆ་མེད་སྐྱོ་མི་ཅིག་ལ་མ་ཉེས་ཁ་གཡོག་མ་ཡོང་བའི་ཆེད་དུ། དམིགས་བསལ་ཅིག་གི་ཆབ་སྲིད་བཙོན་པ་ཅིག་ཡིན་ན་ཆབ་སྲིད་ཀྱི་ལས་དོན་ཆེ་ཆུང་མེད་པ་ཅིག་ལ་བོད་དོན་ཐོག་ལ་ཐུགས་ཁུར་བཞེས་མཁན་ཅིག་གི་ངོས་ནས་བཤད་པ་བྱས་ནས། ཚང་མ་ལོག་གི་སྐུ་མཁྱེན། ཐུགས་རྗེ་གཟིགས། ཚང་མ་ལོག་གི་འདི་ངར་ཐུགས་ཁུར་གནང་རོགས་གནང་། དཔང་རྟགས་མེད་པའི་གི་དཀྲོག་གཏམ་ག་འདྲས་ཅིག་ཁོ་གི་རྒྱག་རེས་རྒྱག་འདུག་ཟེར་ན་རྒྱག་རེས་རྒྱག་པ་ལ་ཚིག་རྩུབ་པོ་སྒྲ་བརྙན་པར་འདི་ག་དགོས་ཀྱི་བ་རེད། སྟོན་ཡ་འདུག་གས་གསུངས་གནང་ད། ང་ལ་ཡོད། ང་ལ་དངོས་གནས་ཡོད། ངས་འདི་སྐྱག་རྫུན་སྐོར་མིན་ད། ངས་ཁ་པར་གྱི་འདི་AirPods་འཁྱེར་ཡ་དེ་འདི་ཚོ་ཚང་མ་ལ་རྫིག་པོ་བྱེད་ཡ་མེད། འདི་ཚོ་ཚང་མ་ལ་དངོས་གནས་ཁྲིམས་མཐུན་ལུགས་མཐུན་གྱི་སྤྱི་ཚོགས་ཅིག་ནང་ལོགས་ལ་ཡིག་ཚབ་མ་བྱས་པས་ན། རབ་དང་རིམ་པ་གི་དཀའ་ངལ་འཕྲད་ས་རེད་ཤག་ས་དེ་གི་རྒྱུ་མཚན་དེ་རེད། དེ་གི་ཚང་མ་ལོ་ངས་གི་འདི་རེད་དཔང་རྟགས། ད་དཔང་རྟགས་དེ་གས་མ་ཉར་བ་ཡིན་ན་ང་གར་ཆགས་སོང་བླ་མ་མཁྱེན། ད་དཔེ་འདི་རེད། རྡ་རམ་ས་ལ་ད་ལྟ་ལུས་སྦྱོང་རེ་བྱེད་ཀྱི་ཡོད་དགོངས་དག་ལུས་སྦྱོང་དེ་ག་རེ་སོང་ལྷག་དཀར་སུ་ག་རེ་སོང་སྒོར་གཞས་སྒང་ལ་དངོས་གནས་ལུས་འདི་སེམས་སྐྱིད་ཡོང་གི་འདུག་གྱོན་པ་ནི་བོད་ཆས་ཡིན། འཁྲབ་པ་ནི་བོད་གཞས་ཡིན། ཆོས་ཕྱོགས་ངོས་ནས་ཞུས་ན། བྲོ་ཡི་མཆོད་པ་ཕུལ་གྱི་ཡོད། ར། གཟུགས་པོ་སྐམ་རུ་འགྲོ་གི་རེད། གདོང་ཤེལ་ལས་ཡར་འགྲོ་གི་འདུག་མི་ལ་མ་སྐྱིད་པ་དེ་ཆགས་ཀྱི་མི་འདུག་གྲོགས་པོ་གྲོགས་པོ་གྲོགས་ཉེ་དཔེ་མ་སྲིད་མང་པོ་ཡོད། མཉམ་ཞུགས་བྱས་ན། ད་ལྟའི་ཐོག་ནས་ཞུས་པའི་ཆ་བཞག་ན་དངོས་གནས་རེད་ད། གསུང་ཆོས་དང་གསུང་ཆོས་དགོས་དུས་མ་བོད་པ་གཅིག་འཛོམས་ཐུབ་ཀྱི་འདུག་དེ་ནས་སྒོར་གཞས་དགོས་དུས་མ་བོད་མི་གཅིག་འཛོམས་ཐུབ་ཀྱི་འདུག་དེ་ནས་ད་ཉམས་སྐྱོ་ར་ཅིག་གིས་ད་དེ་བ་ལ་ཅིག་ཆབ་སྲིད་ད་དེ་འདྲའི་སྒང་སླེབས་ན་འཛོམས་ཐུབ་ཕོད་མི་འདུག་འཛོམས་མ་ཕོད་ཀྱི་རྒྱུ་རྐྱེན་ག་པར་ལ་ཐུག་དགོས་རེད། མ་རེད་པས། ང་ཚོ་གི་ཐུགས་གཟབ་གནང་ཡ་ད་དེ་ཚོ་སྒང་ལ་བོད་མི་མཐུན་སྒྲིལ་བཟོ་ཡ་ལ་ལག་ལེན་བསྟར་ནས་མི་འདུག་ཁ་ལ་མཐུན་སྒྲིལ་མཐུན་སྒྲིལ་ལབ་པས་ལག་ལེན་མ་བསྟར་བའི་མཐུན་སྒྲིལ་དེ་ག་འདྲས་བྱེད་དགོས་རེད། དེ་གི་ཚང་མ་ལ་ངས་སྒྲ་འཇུག་རེད། ངས་སྒྲ་འཇུག་དེ་ང་དེ་2021གི་དེ་ཟེར་རོགས་གནང་། 2021གི་ཟླ་བ་10པའི་ཚེས་9ནས་བྱས། ད་ལྟ་བདེ་སྲུང་གི་ངས་ཚིག་ཐོ་བཀོད་དུས་ནས་བྱས་ངས་སྒྲ་འཇུག་བྱེད་ཀྱི་ཡོད། ང་དེ་སྔོན་ནས་མང་པོ་གོ་མྱོང་ཟེར་བ། 2021 2022། ཚང་མ་སྒྲ་འཇུག་ལག་ཐོག་ཁ་པར་ཐོག་ནས་ཀྱི་སྒྲ་འཇུག་ཅིག་བྱས། ཁ་པར་ཐོག་ནས་ལ་སྒྲ་འཇུག་ཅིག་དེ་མ་ཉེས་ཁ་གཡོག་མ་ཡོང་ཡ་ཆེད་དུ་གི། རྒྱག་རེས་སུ་གིས་བརྒྱབ་ཡིན་པ། བཀའ་བློན་ཁོ་རང་ལ་བཅར་འདྲི་ཞིག་གནང་དང་། ཁོ་རང་གིས་ད་ཅི་གསུངས་སོང་ང་། 2022། ཚང་མ་སྒྲ་འཇུག་ཡོད། གལ་སྲིད་འདི་གས་ཚང་མ་ལོ་དངོས་གནས་ཐུགས་གཟབ་གནང་མཁན་ཡིན་པ་དང་སྤྱི་འཐུས་ཅིག་ཡིན་པ་དང་སྤྱི་འཐུས་གྲོས་ཚོགས་ཡིན་ནའི་འདྲ་སྲིད་སྐྱོང་མཆོག་ཡིན་ནའི་འདྲ་ཐུགས་ཁུར་བཞེས་མཁན་ཅིག་ཡིན་པ་ན་ངས་འདི་རྙོག་དྲ་ཐག་གཅོད་བྱེད་ཡ་ཆེད་དུ་ཡིན་པ་དང་རྙོག་དྲ་བསླང་ཡ་ཆེད་དུ་མེད། ངས་མ་ཁྱབ་ཡ་དེ་ད་ཙི་ཁོ་རང་རྣམ་པ་གིས་ཁས་ལེན་ཐུབ་པ་ཡིན་པ་ན་གལ་ཆེན་མ་རེད། བསམ་བྱེད་ཅིག་ད་མ་གླེང་པོ་ཡོད་ངས་དེ་ངས་ཁྱབ་མེད། ད་ཡིན་ན་ལས་དེ་རིང་གི་ད་རང་ཤོག་གི་བཀའ་མོལ་འདི་སྒང་ལ་བལ་ཡུལ་སྣེ་ལེན་ཁང་ནས་བྱས་ཁྲལ་ཕེབས་སོང་ཨ། འདི་ངས་ཁས་ལེན་ཐུབ་མ་རེད། རྒྱག་རེས་སུས་རྒྱག་ཡོད་མེད་འདི་གི་ཚང་མ་ལ་སྒྲ་འཇུག་བསྡད་ན་ཡོད། གསན་རོགས་གནང་། གསན་རོགས་གནང་། དེ་མ་འོངས་པ་འུ་ཐུག་མིན་ན་ང་ཚང་མ་ལོ་གསན་བཅུག་ཡིན་གི་འབད་རྩོལ་བྱེད། ག་ད་ང་ད་དུང་འདི་གི་སྒྲ་འཇུག་སྒང་ལ་རྦད་དེ་ལས་ཀ་ཚ་ཚ་འུར་འུར་བྱས་བྱས་བྱས་གྲུབ་འབྲས་ག་ལ་གང་འཚམ་དཔེ་མ་སྲིད་ཡག་པོ་ཐོབ་སོང་། རྒྱ་མིའི་གི་རྩ་ཁྲིམས་བྱེད་རིགས་རྒྱ་མིའི་གི་ཁ་གཏད་ག་འདྲ་བྱེད་དགོས་མེད་དྲང་པོ་བདེན་པོ་མེད་པ་སྐྱབས་མགོན་རིན་པོ་ཆེ་གི་Voice Live ག་ས་ག་ད་བོད་མི་སྐུ་ཚབ་ཀྱི་དེ་ཕྱག་དེབ་ཀྱི་ཐོག་ནས་རྒྱ་ཡིག་ཐོག་ལ་རྒྱ་མིའི་ཐོག་ལ་འདི་བྱས་གི། ད་ནི་ཐའེ་ཝན་དང་རབ་དང་རིམ་པས་ཀྱི་ང་རའི་སྲིད་བྱུས་ཉམས་ཞིབ་བྱས་པའི་དང་བླངས་ཀྱི་ཐོག་ནས་ཁོ་ཚོ་གིས་ང་ལ་འབྲེལ་བ་བྱས་བྱས་བྱས་དེ་ལ་སྣེ་ལེན་བྱས་བྱས་བྱས་རབ་དང་རིམ་པས་ཀྱི་འཛིན་སྐྱོང་བཀའ་ཤག་ནང་ལོགས་ལ་འབྲེལ་བ་མཐུད་བྱས་བཞག་ཡོད། དབུ་ཁྲིད་དཀར་པོ་གི་འདི་ཞིག་དང་འདི་གའི་ཚང་མ་ལོ། དོ་བདག་ང་རས་རང་ཉིད་ཀྱིས་འབྲེལ་བ་བྱས་བྱས་ང་རའི་སྲིད་བྱུས་ཉམས་ཞིབ་བྱས་ཁོ་རང་རྣམ་པ་ཕུལ་ཙང་ཁོ་རང་རྣམ་པ་ཧང་སང་དགའ་མོས་བྱེད་ཀྱི་འདུག་དགའ་མོས་བྱས་ད་ག་རེ་ཟེར་ན་རྒྱ་མིའི་གི་ཐོག་ལ་མ་འདྲ་བ་གཏིང་ཟབ་པོ་ཅིག་གི་སྲིད་བྱུས་ཉམས་ཞིབ་བྱས་བྱས་ཁོ་རང་རྣམ་པ་ཕུལ་བྱུང་གསུང་གི་འདུག་རེད་བ། དེ་གས་ང་སྲིད་སྐྱོང་ཐོག་ལ་ཕུལ་ཡིན། ཐུགས་གཟབ་གནང་ཐུབ་པ་ཡིན་ན། ཕན་བདེ་དེ་རྒྱ་མི་ངོ་ཤེས་ཡ། ནང་ལོགས་གདུག་རྩུབ་ག་འདྲས་གཏོང་གི་ཡོད་མེད། སྒྲོམ་གཞི་གི་ཁོ་གི་ནང་སྲིད་ག་འདྲས་སེ་ཞིག་འདི་བྱེད་དགོས་མེད་ཚང་མ་ལ་ཕུལ་ཡིན། དེ་སྲིད་སྐྱོང་ཐོག་ལ་ཕུལ་ཡིན། དེ་ལས་ཡང་དེ་ཡུལ་དག་ལ་ངས་ད་དེ་ཐུགས་ཁུར་བཞེས་ཐུབ་ན་ཕན་ཡོན་དེ་དངོས་གནས་བོད་མི་ཡོངས་ལ་ཕན་ཡོན་ཡོང་གི་རེད། བོད་མི་ཡོངས་ལ། ད་འདི་འདི་རེད། ཟླ་བ་གཉིས་པའི་ཚེས་28ལ་གཞུག་གུ་དེ་སྲིད་སྐྱོང་རྩ་ལ་མ་བཅར་རང་བཅར་ཆགས་བྱུང་། ཁོ་རང་རྣམས་ཀྱི་སྣང་མེད་བཏང་བཞག་པ་དེ་ནི་གསུང་གི་མི་འདུག་ཨ། ཟླ་བ་གཉིས་པའི་ཚེས་སྲིད་སྐྱོང་ཟེར་མཐོང་ཨ། ཁོ་རང་རྣམ་པ་ལས་སྲིད་སྐྱོང་ཐོག་ལ་ངས་རྒྱ་མི་གི་ཐབས་ཇུས་ག་འདྲས་བསྟན་གྱི་མེད། སྒྲོམ་གཞི་སྤུས་དག་པོ་ཞུ་ཡོད། ད་ཡིན་ན་ལ་ཕྱོགས་སྒྲིག་རྐྱང་རྐྱང་ཡིན། ག་རེ་ཡིན་ཟེར་ན་ང་ཚོ་རྡོག་རྡོག་སེ་སེང་ངེས་པ་ཅིག་འདུག་ཨ། མ། ཁོ་གི་རྒྱབ་ལྗོངས་ཀྱི་ངོ་བོ་དེ་ག་མ་རབ་དང་རིམ་པ་བཤད་པ་ཡིན་ན། ཕ་གི་ཁོར་ཡུག་ནང་འཚོ་བ་སྐྱེལ་མྱོང་མེད་པ་ཡིན་ན། ཡང་གོ་ལེན་ཁག་པོ་ཞུ་བ་རེད། ད་དེ་ལས་ཕྱོགས་སྒྲིག་བྱས་བྱས་ངས་སློབ་དེབ་བཟོ་ཡག་གི་འབད་བརྩོན་ཞུ། ད་འདི་ཐའེ་ཝན་བསྐུར་གི་ཡོད། ཉི་ཧོང་ལ་བསྐུར་གི་ཡོད། དབྱིན་ཇི་ལ་བསྐུར་གི་ཡོད། རྒྱ་གར་ལ་བསྐུར་གི་ཡོད། རྒྱ་གར་སྲིད་བྱུས་ཉམས་ཞིབ་བྱེད་མཁན་ག་རེ་ཡིན་ཟེར་ན་ང་རང་དོ་བདག་སྲིད་བྱུས་ཉམས་ཞིབ་བྱེད་གི་ཡོད་ར། དེ་ཕན་ཡོན་དེ་ཚང་མ་ལོག་ལ་ཕན་ཡོན་ཡོང་གི་རེད་བ། གྲུབ་འབྲས་མེད་པ་མིན་ད། དྭངས་སུ་བླངས་བྱས་བྱེད་ཀྱི་ཡོད། རེད་བ། རྒྱ་མིའི་རྩ་ཁྲིམས་སྤྱི་ཁྲིམས་ནང་ལ་མཛུབ་གུ་བཙུགས་བྱས་བྱས་ངས་བཤད་ཡོད། རྒྱ་མི་གི་ཞི་ཅིན་ཕིང་སྐོར་ལ་འཚེ་མེད་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གནང་བཞིན་པ་འཚེ་མེད་ཞི་རྒོལ་ལམ་སྟོན་འགྲོ་གི་ཡོད་རེད། སྒྲོམ་གཞི་ཡོད་པ་ཞིག་ཤེས་ཡོད་ཅེས་ཞིག་བཤད་ཐུབ་པ་མིན་ན་མི་ལ་མགོ་སྐོར་བ། གླིང་སྐོར་ལྟ་ཉན་ག་ཚོད་འདུག་ངས་ད་ལྟ་འདི་རྒྱ་མི་གི་རྩ་ཁྲིམས་སྤྱི་ཁྲིམས་གཅིག་པོ་གི་འདི་གཞས་བཟོས་རྒྱུ་འདི་སྐོར་ལྟ་ཉན་སྐོར་ཁྲི་གསུམ་ལྷག་ཙམ་ཕྱིན་སོང་། འདི་ངས་X་ནང་བཀོད་ཀྱི་ཡོད། Facebook་ནང་སྤྲོད་ཀྱི་ཡོད། ད་ལྟ་དེ་སོ་ཤལ་མི་ཌི་ཡ་སྡེ་ཚན་ཁག་ཁག་ནང་ལ། རྒྱ་མི་རྩ་ཁྲིམས་སྤྱི་ཁྲིམས་ནས་བཅུས་ཡིན། རེད་བ། ད་གང་ཅི། མུ་མཐུད་ནས་ཐུགས་ཁུར་གནང་བར་ཐུགས་རྗེ་ཆེ། འཛིན་སྐྱོང་ཐོག་ནས་ལས་བྱེད་མ་བྱུང་ཞུ་གི་མེད། ངས་དེ་སྔོན་ལས་དཔང་རྟགས་ཡོད་པའི་ཐོག་ནས་བསྟན་སོང་བ་ལ་རོགས་རམ་གནང་བྱུང་། ད་རོགས་རམ་དེ་སྐུ་མཁྱེན། ད་ལྟ་དེ་ཕར་འགྲོ་ཡ་དེ་སྒང་ལ་སྐུ་མཁྱེན་ཐུགས་ཁུར་བཞེས་རོགས་གནང་། སྐུ་མཁྱེན། ཨ་མ་ལགས་ད་དགུང་ལོ་བགྲེས་པོ་ཡིན། ནང་མི་ཁོ་ལོ་35ཐུག་མ་བྱུང་། ངའི་ཨ་ཅག་དང་མཉམ་དུ། ད་དེ་འདྲས་ཀྱི་ཅིག་དཀའ་ངལ་ཆེ་ལ། ངས་ཡིག་ཆ་ལ་མཛུབ་གུ་བཙུགས་དུས་མ་ཁྱེད་རང་རྣམ་པ་ང་ལ་མཛུབ་གུ་བཙུགས་མི་དེ་ཏག་ཏག་དེ་ཡིན་མི་འདུག་ཟེར་དེ་གི་བཀའ་མོལ་གནང་པ་ཡིན། དེ་ང་ཐབས་སྐྱོ་པོ་ཞེ་པོ་མཐོང་གི་འདུག་དངོས་གནས། མ་རེད་པས། དེ་ཐུགས་ཁུར་བཞེས་གནང་བ་ཚོ་ཐུགས་རྗེ་ཆེ། བོད་རྒྱལ་ལོ།